འགྲིག་མ་རེད། སྐུ་ངོ་ཐུགས་རྗེ་གནང་། ཅོ་པའོ་ཧྲན། ཅི་ཅོར་ཤི་ལིན་སྐྱོབ་ཐུབ་པ། ཐུགས་ཡག་མོ། ངས་གང་ཐུབ་ཅི་ཐུབ་ཞུས་ཆོག་ཏི་ལེ། སྐུ་ངོ་དང་ལྕམ་སྐུ་མཆོག་གིས་ཕྱག་རོགས་གནང་ཙང་། ངའི་སེམས་རྦད་དེ་ལྷོད་ལ་བབས་སོང་། ང་སྔོན་ལ་ཕར་ལོག་བྱས། ཨ་ཁུ་ལགས་ཁོང་རྣམ་གཉིས་ལ་གཏམ་བཟང་འདི་ཞུ་བར་འགྲོ་གི་ཡིན། ཡོང་ང་། རེད་རེད། ཇ་ལན་ཞིག་བསྐུར་གནང་བ་ཡིན་ན་ཕ་མ་བློ་བདེ་ཡོང་གི་རེད། ངས་ཆིབས་རྟ་གྲ་སྒྲིག་བྱས་བྱས་གཡོག་པོ་དྲག་ཅིག་ཕེབས་སྐྱེལ་ཞུ་བར་བཏང་ཆོག་སྐུ་ངོ་ཐུགས་རྗེ་གནང་། ཁྲེན་ལོས། ཁྲེན་ལོས་སུ་རེད། སྤུ་གུ་རང་ག་བུ་འདུག་གས། མིང་འདི་ངས་གཅིག་ནས་གོ་ཤག་ངས་ཞུས་མ་བྱུང་ངས། ལོ་20གོང་ལ་སུའུ་ཀྲོའུ་གི་ས་གནས་དཔོན་གནང་མྱོང་འདུག་ལོ་20གོང་ལ་ཧང་ཝུན་དང་སུའུ་ཀྲེན་སུའུ་ཀྲོའུ་བསྡད་མྱོང་ཡོད་རེད། ཟེར་ཡག་ལ་ཁོ་གཉིས་ཁྲིམས་ཐུག་པ་འདྲ། འདི་འདྲས་ད་རྒྱུས་མེད། གང་ལྟར་མིའི་རོགས་པ་བྱེད་འདོད་ཡོད་ན་ད་གས་ཐུབ་རེད། པའོ་ཧྲན། རང་གིས་བྱས་ན་སྐྱོབ་ཐུབ་ཡག་རེ་བ་འདུག་གས། བཤད་ཚོད་ཐིག་མ་སོང་། གང་ལྟར་སྐུ་ངོ་ཁྲེན་ལགས་ཀྱིས་ཕྱག་རོགས་གནང་གི་རེད། དོན་དག་གྲུབ་ཚར་ད་ག་པི་ལན་ཚུར་སྐྱེལ་གསུང་གི། བྱས་ན་སྟབས་ཡག་ད་ཡིན་ན་དཀོན་མཆོག་གིས་གཟིགས་པ་རེད། སྐུ་ངོས་ཁྱེད་རང་རྒྱུན་རིང་པོ་མཇལ་མ་བྱུང་། དེ་རིང་མཇལ་དུས་སྔར་རྒྱུན་གཞི་བཞག་གཞོན་ས་དོད་པོ་དང་ཞལ་མདངས་སྤྲོ་མདོག་ཁ་པོ་ཞིག་འདུག་དངོས་གནས་གཞོན་པོ་ཐེབས་ཆག་དེ་ཚོ་ཕར་བཞག་རེད་འདུག་བ། ད་ལོ་རྒས་ཤག་གཞུང་གི་ལས་རྙོག་དེ་ཚོས་མགོ་ན་རུ་བཅུག་གི། ཁྱེད་རང་ད་དུང་ལུས་བག་ཡོད་རེད། རྒས་ཡོལ་ཞུས་ཙང་གནས་ཚུལ་དེ་ཐག་ཆོད་རེད། འོ་མ་རྒས་ཀ་མེད་ལ། འདྲེའི་འགྲམ་ལྕག་ཟེར་ཡག་དེ་རེད། སྔོན་མའི་གནས་ཚུལ་ཞུས་ན་གང་ཡོང་། སྐུ་ངོ་སྐུ་ལགས། ཁྱེད་རང་གི་བུ་མོ་དེ་ངོ་མཁྱེན་གྱི་འདུག་པས་ལགས། མཐོང་མྱོང་མྱོང་ཞིག་འདུག་ང་བྱང་ཐང་རྫོང་གི་བདེ་སྲུང་འགོ་དཔོན་ལི་ཀུང་ཕུའུ་བུ་མོ་ཡིན། ཨ་ལས། ད་ཆ་དེ་ཀུང་ཕུའུ་བུ་མོ་ཡིན་པ་རེད། རང་ཡོང་དུས་གསལ་པོ་ཤེས་སོང་ང་། སྐུ་ངོ་གིས་མཁྱེན་གྱི་ཡོད་ན་འགོ་དོན་གཙོ་སྐྱོང་གནང་བྱས་ངའི་ཅོ་ཅོ་སྐྱོབ་ཐུབ་གནང་རོགས། ལོ་ཆུང་ཆུང་ཚང་མ་དེ་འདྲས་རེད། ཕ་མར་གསང་བ་བྱས་བྱས་ས་ཐག་རིང་པོ་ནས་ཅིང་གྲོང་ལ་ཡོང་ཤག་ངས་བལྟས་ན་དོན་དག་འདི་ཁྱེད་རང་ལ་སྐྱབས་འཇུག་མ་ཞུ་ཀ་མེད་རེད་ཤག་སྐུ་ངོ་ཁྲེན་ལགས། ཁྱེད་རང་གིས་མཁྱེན་གྱི་མ་རེད། དོན་དག་འདི་སྒྲུབ་ཁག་པོ་བྱས་པ། ཀུང་ཕུའུ་གིས་ང་འཚོལ་ག་སླེབས་ཤོག་དེ་ཐབས་ཤེས་ག་གེ་མི་འདུག་སྐུ་ངོ་ལ་ཞུ་རྒྱུ། ཅོ་ཅོ་གིས་རྐང་བཙུགས་ནས་གོང་མའི་བཀའ་བཅག་ཡོད་མ་རེད། ཁྱེད་རང་གིས་ཐབས་ཤེས་གང་དྲག་གནང་རོགས། ཧྲི་ལིན་ངའི་སློབ་མ་སོང་ཙང་བུ་དེ་ཞིག་ངས་རྒྱུས་ལོན་དགོས་བྱུང་། ཨ་ཙི། དེ་འདྲ་ཡིན་ན་ཁྱེད་རང་གིས་ཕྱག་རོགས་མ་གནང་ག་རེ། འགག་རྩ་དེ་བློན་ཆེན་ལ་ཐུག་ཡོད་རེད། བློན་ཆེན་གྱིས་གོང་མའི་སྐུ་མདུན་ལ་ཧྲི་ལིན་གྱིས་རྐང་བཙུགས་ནས་གོང་མའི་བཀའ་བཅག་རྒྱལ་ཁྲིམས་རྡོག་རོལ་བཏང་གི་ཞུས་སོང་། ཞྭ་མོ་བྱིས་པ་དེ་འདྲས་ཅིག་ཡོང་ན་སུ་ཡིན་ནའི་ཨར་བཏང་གི་མ་རེད། ཧྲི་ལིན་ད་ལྟ་ནག་བཙོན་བཅུག་བཞག་ཡོད་རེད། གསེར་ཆང་བློན་ཆེན་གྱི་ལག་པར་ཡོད་ཙང་། བློན་ཆེན་བཀའ་མེད་ན་ཐུག་འཕྲད་བྱེད་ཆོག་གི་མ་རེད། མ་ཟད་ལམ་ཁ་ཚང་མ་བཀག་བཞག་ང་ལས་ཐབས་ཤེས་ག་གེ་མི་འདུག་བློན་ཆེན་ཁོས་ངན་སེམས་ཁོག་བཅངས་བྱས་བྱས་ཧྲི་ལིན་བསད་རྩིས་ཡོད་པ་འདྲ། ཞུས་ཚང་དང་བློན་ཆེན་བར་འཁོན་འཛིན་ག་རེ་ཡོད་ན། མེ་དང་བུ་འཕྲད་ནང་བཞིན་དགྲ་མཐོང་མཐོང་བྱེད་ཀྱི། ཁྱིམ་ཚང་དེ་གཉིས་ཀྱི་འཁོན་འཛིན་ཞུས་ནས་གང་ཡོང་། བློན་ཆེན་གྱི་བུ་ལན་ལན་ཤེས་པ་འདི་དུས་རྒྱུན་ལས་ངན་མང་པོ་བྱས་ཙང་རྒྱུ་འབྲས་འཁོར་བ་རེད། འོ་ན་མི་ཐོག་གོང་མའི་འཁོན་འཛིན་མི་རབས་རྗེས་མས་འཁྱེར་དགོས་རེད་པས། གནས་ལུགས་དེ་ཚོ་ང་ཚོས་ཤེས་ཀྱི་ཡོད་ནའི་བློན་ཆེན་གྱི་ཨ་མཆོག་ནང་ཚིག་གཅིག་འགྲོ་གི་མ་རེད། ད་བྱས་ན། ཅོ་ཅོ་སྐྱབས་ཡག་གི་ཐབས་ཤེས་ཁྱོན་ནས་ཡོད་མ་རེད་པས། ཐབས་ཤེས་མེད་དུ་མ་རེད། རེད་དེ། ཉེན་ཁ་ཆེན་པོ་ཡོད་རེད། གལ་སྲིད། ག་རེ་བྱེད་དགོས་རེད། གལ་སྲིད་གོང་མ་མཆོག་ལ་ཞུས་རྗེས་ཡང་བསྐྱར་ཞིབ་བཤེར་བྱས་པ་ཡིན་ན་རེ་བ་ཡོད་རེད། འོ་ན་གོང་མ་མཆོག་ལ་ཡང་བསྐྱར་ཞིབ་བཤེར་གནང་རོགས་ཞུ་ཉན་མེད་པ་ག་རེ་ཡིན་ན། བུ་མོ། རང་ལོ་ཆུང་ཆུང་སོང་ཙང་ལམ་ལུགས་སྲོལ་ཤེས་ཀྱི་མ་རེད། གོང་མ་མཆོག་ལ་ཞུ་ཡག་དེ་མི་ཚང་མས་འཇོན་གྱི་རེད་བསམ་བྱུང་བས་སྡུག་ཉེས་ན་སྲོག་ཤོར་ཡག་ཉེན་ཁ་ཡོད་རེད། འོ་ན་གཞུང་ཕྱོགས་ཀྱི་མི་དྲག་དཔོན་རིགས་དེ་ཚོ་སོ་སོའི་སྲོག་ཤོར་ཡིན་བསམ་བྱས་ཡང་སྙིང་རྗེ་བྱེད་ཀྱི་ཡོད་མ་རེད་པས། རང་། བུ་མོ་ཐེབས་ཏོག་ཅིག་གིས་ག་རེ་ཤེས་ཀྱི་རེད། ཁག་པོ་མ་རེད་པས། ཅོ་ཅོ་ལ་ཉེས་པ་མེད་ནའི་དཔོན་རིགས་དེ་ཚོས་གོང་མ་མཆོག་ལ་ཡང་བསྐྱར་ཞིབ་བཤེར་གནང་རོགས་ཞུ་མ་ཕོད་པ་ག་རེ་ཡིན་ན། ཡ། ཞུས་ཧྲིན་ལི་གིས་གོང་མའི་བཀའ་བཅག་པ་དེ་དོན་དངོས་སོང་ཙང་ཉེས་པ་ཡོད་མ་རེད་ཟེར་ཐག་ཆོད་རེད་པས། སྣང་བ་མི་འགྲོ་རང་རེད། སྐུ་ངོ། དགོད་མོ་དངངས་སྐྲག་ལངས་ཙང་སྐུ་ཞབས་མེད་པ་ཞུས། དགོངས་པ་མ་ཚོམ་རོགས་གནང་། རེད་རེད་རེད། སྐུ་ངོ་ཐུགས་ལ་མ་བཞག་རོགས་གནང་། སྐུ་ངོ། ཁ་ཚིག་ངན་པའི་ཕོག་ཐུག་ཅི་ཡོད་ན། དགོངས་པ་དྭངས་ང་ཅིག་པི་ལན་དངངས་སྐྲག་ལངས་ཙང་ཚིག་འདི་འདྲ་ཐལ་བ་རེད། དགོངས་པ་དྭངས་ཤིག་ཡོག་ཤི་ཡོག་ཤི། ཡར་ལོངས་ཤིག་སྐུ་ངོ་ཐུགས་རྗེ་གནང་། སྐུ་ངོ་ཁྲེན་ལགས། ང་གོང་མ་མཆོག་ལ་ཞུ་གར་འགྲོ་མི་འགྲོ་བསམ་གི། ག་རེ། གོང་མ་མཆོག་ལ་ཞུ་གི་ཡིན། ལས་སླ་པོ་དེ་འདྲ་ཨེ་ཡོད། ག་རེ་བྱེད་ནའི་བྱེད། གཅིག་བྱས་ན་གོང་མ་མཆོག་གིས་བྱམས་སྙིང་རྗེ་སྐོར་བྱས་བཀའ་འཁྲོལ་གནང་མདོག་ཁ་པོ་རེད། ཡིན་ཡ། ལས་སླ་པོ་དེ་འདྲ་ག་ཡོད་རེད། སྤུ་གུའི་སྣང་བ་རང་རེད། ཤི་སྲོག་ཐུག་ཡིན་ནའི་ཅོ་ཅོ་ངེས་པར་དུ་སྐྱོབ་ཐུབ་བྱེད་ཀྱི་ཡིན། ཨ་ཙི། རང་གིས་ཤེས་ཀྱི་མེད་པས། གོང་མ་ཞུ་ཆོག་ལོ་ན་སྲོག་ཁྲིམས་བཅད་ཀྱི་རེད་ད། ཡོ་ཤི་ཡོ་ཤི། དེ་ལས་ང་ཚོ་ཐབས་ཤེས་གཞན་དག་ཞིག་བཏང་འདུག་སྐུ་ངོ། ངས་བལྟས་ན་ཐབས་ཤེས་ཡག་ཤོས་དེ། ང་རང་ཚོ་ཟུང་འབྲེལ་གནང་བྱས་གོང་མར་ཞུ་ཡིག་ཅིག་ཕུལ་བ་ཡིན་ན་རེ་བ་ཏོག་ཙམ་མེད་འགྲོ་བསམ་གི། ཞུ་ཡིག་ཕུལ་ཡག་དེ་ཐབས་ཤེས་ཅིག་རེད་དེ། དཔོན་རིགས་དེ་ཚོའི་དཀྱིལ་ནས་ཡིད་ཆེས་བྱེད་ཆོག་པ་དང་བློས་འགེལ་ཆོག་པའི་མི་ག་ཚད་ཡོད་རེད། གལ་སྲིད་གནས་ཚུལ་དེ་བློན་ཆེན་གྱིས་གོ་བ་ཡིན་ན། ཨ་ནི་ཆག་སྒོ་ཆེན་པོ་ལངས་ཀྱི་རེད། དེ། སྐུ་ངོ་ཁྱེད་རང་གིས་བློས་འགེལ་ཆོག་པའི་དཔོན་རིགས་ཁག་ཅིག་འཚོལ་རོགས་གནང་། ངས་ཁོང་རྣམ་ཚོ་སྐུལ་སློང་བྱས་ནས་ཧྲི་ལིན་སྐྱོབ་ཡག་གི་ཐབས་ཤེས་ཤིག་གྲོས་བསྡུར་བྱེད་ཀྱི། ཁྱེད་རང་བྱས་ན་ག་འདྲ་འདུག་དེའི་ཐོག་ལ་ཐུགས་གཡེང་ཁྱོན་མོ། འགྲོ་སོང་ག་ཚོད་བཏང་དགོས་ཡོད་ནའི་ང་རང་གིས་ནག་གཏོང་བྱེད་ཀྱི་ཡིན། སྐུ་ངོ་ཁྲེན་ལགས། སྐུ་ངོ་ཁྲེན་ལགས། ཤི་སྲོག་ཐུག་པའི་ཉེན་ཁ་ཡོད་ནའི་ཞུས་ཚང་ཕྱག་རོགས་གནང་ཡག་ག་རེ་རེད། དྲང་པོ་ཞུས་ན། ཞུས་ཧྲི་ལིན་གྱི་པ་ཕ་ཞུས་ཆེན་མེད་ན། ང་ད་ཚོད་བསྡད་ཡོད་མ་རེད། ཨ་ལས། ཡོང་ང་། ངས་གང་ཐུབ་ཞུས་ཆོག་སྐུ་ངོ་ཐུགས་རྗེ་གནང་། མ་རིག་སྤངས་གྱུར་ན། ཐར་པ་གཞན་དུ་མེད། དབེན་པའི་གནས་འདི་ན། སངས་རྒྱས་ས་དང་ཉེ། ཟབ་མོ་སྟོང་པ་ཉིད། དབྱིངས་གསལ་ཆགས་ཐོགས་བྲལ། ཆགས་བྲལ་དག་པའི་དབྱིངས། སྐུ་གསུམ་ལྷུན་གྱིས་གྲུབ། ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ལ་སྐྱབས་སུ་མཆི། སྔར་སོང་སྡིག་པའི་ལས། དུག་གསུམ་སྤྱད་ལས་བྱུང་། སྐུ་གསུམ་ལེགས་པར་སྲུངས། ཞའོ་ཧན། ཨ་རག་ཞིག་ཞིག་དང་། ལགས་སོ། ལགས་སོ། ཨ་རག་དེ་ཡོད། ཨ་ཙི། ཡ་མེད་ད། ཡ་མེད་ད། ང་ཁ་ལག་ཟ་ཡོད་མེད། སྦྱིན་བདག་ཟ་ག་ཡོད་མེད། ཨ་ལས་རེད་པས། སྦྱིན་བདག་ལགས། མཚན་སྙན་ཞིག་འདུག་སྦྱིན་བདག་ལགས། ཡང་ག་རེ་ཟེར་ཉན་པ། ཟ་ཁང་དེ་ཉིན་མ་གཅིག་ལ་ཡོང་འབབ་ག་ཚོད་འདུག་ཨ། ཡ། ཁྲལ་བསྡུ་ཉན་ཡིན་པས། ཁྲལ་བསྡུ་ཉན་མེད། ང་ས་ཆ་དེ་ཡག་ག་ཡོང་མེད། ས་ཡོད་པས། རང་གིས། ཨ་ཙི། ངའི་གདོང་ལ་མ་ལྟོས་ཤིག་ང་ཚོའི་སྐུ་ངོ་ཕྱུག་དྲགས་རེད་ད། ཁྱེད་ཚོའི་སྐུ་ངོ་སུ་རེད། ཏཱ་མིང་སྲང་ལམ་བཞུགས་པའི་སྐུ་ངོ་ཁྲེན་ལུན་རེད། ཨ་ལས། སྐུ་ངོ་ཁྲེན་ལགས་ཡིན་པ་རེད། ཡིན་ད་ཡིན། ཟླ་ཉིན་ཤེས་རམས་པའི་གོང་མའི་ལས་གཉེར། སྐུ་ངོ་ཁྲེན་ལགས་གཟིམ་ཤག་ནས་ཡིན་པ་རེད། ཨ་ཙི། སྐུ་ངོ་དངོས་སུ་གུས་ཞབས་མེད་པ་བྱས། གུས་ཞབས་མེད་པ་བྱས། སེམས་ཞོག་ད་རེས་དགོང་དག་སྐུ་ངོས་ཀྱིས་ས་ཆ་དེ་སྐུ་མགྲོན་སྣེ་ལེན་ཞུ་རྩིས་འདུག་མི་གང་བྱུང་མང་བྱུང་བཏང་ཆོག་གི་མ་རེད། ཟ་ཁང་དེ་རྟིང་ཤོད་དང་ཕྱི་ནང་ཚང་མ་འགན་གཙང་ལེན་གྱི་ཡིན། དངུལ་གྱི་ཐད་ལ་རང་སེམས་ཁྲལ་མ་དགོས། ཁ་ཁ་སྐར་མ་གཅིག་ཕྱིན་མ་རེད། ཤེས་སོང་ངས། ཤེས་སོང་། ཤེས་སོང་། ང་འགྲོ་གི་ཡིན་ད། ལགས་སོ། ཅིག་ཡིན་ནའང་། ད་དུང་གད་ཕྱིས་གཙང་མ་རྒྱབ་ཤོག་ཨ། ལགས་སོ་ལགས་སོ། སྣང་དག་ཁྱོན་ནས་མ་འོང་། ཅིག་ཡིན་ནའང་། ཞའོ་ཨར། ད་དུང་གང་བླུགས་དང་། ཨ་ཙི། ག་རེ་ཨ་ར། ད་ཁྱེད་རང་ཚོ་འགྲོ་རོགས་བྱེད། ཡ། ང་ཚོ་དངུལ་ཡོད་ད། དངུལ་ཡོད་ད། ཚིག་པ་མ་ཟ་རོགས་བྱེད། ང་ཚོང་རྒྱག་གི་མེད། འོ་རྒྱག་གི་ཡིན། ཞའོ་ཨར། ཟ་ལིང་བསྡུས་ཤིག་ལགས་སོ། ཟ་ལིང་བསྡུས་ཚར་སོང་ན་ཁོ་ཚོ་མར་ཕུད་ཤོག་ཡ། དངུལ་གྱིས་དངུལ། ཡ། ད་ཕྱིན་ཕྱིན་པ་རྒྱུགས་རྒྱུགས་རྒྱུགས། རྒྱུགས་འོ་ཆེ། ཡ། ག་རེ་ཡིན་པའི་ཁུལ་རེད། རྗེས་མ་ན་ཡོང་རྩིས་ཤིག་བྱས་ཙང་ཅི། ལྷན་རྒྱས་གཉིས་ད་འཐེན་རོགས་གནང་། ཟ་ཁང་སྒོ་རྒྱག་གི་ཡིན། ཁྱད་མཚར་ཞིག་འདུག་ག་རེ་ཡིན་པའི་ཁུལ་རེད། ག་རེ། དཔོན་རིགས་ཁ་ཤས་ཁ་བྲལ་བྱས་གོང་མར་ཞུ་ཡིག་ཕུལ་ཚུལ་འདུག་ཨེ། གནས་ཚུལ་དེ་དངོས་གནས་རེད་པས། དངོས་གནས་རེད་ཤག་ལགས། ཉིན་མོ་ཁ་ཤས་ཤིག་གོང་ནས་དེ་འདྲས་ཟེར་གྱི་ལགས། མ་ཟད། ངན་སྐུལ་བྱེད་མཁན་དེས་ད་རེས་དགོང་དག་མི་ཁག་ཅིག་བསྐོངས་བྱས་ཞུ་ཡིག་ཕྱག་སེན་བསྐུར་ཡོད་རེད་ས། ངན་སྐུལ་བྱེད་མཁན་དེ་སུ་རེད་དོ། ངས་གསལ་པོ་ཤེས་མ་བྱུང་ལགས། རེད་དེ། ཕལ་ཆེར་དཔོན་རིགས་མེད་པ་འདྲ། ཨ་ལས། དམངས་ཁྲོད་ནས་ཐེ་བྱུས་བྱེད་ཀྱི་ཡོད་པ་རེད། དཔོན་ངན་དེ་ཚོ་ཚོང་པ་དང་ཁ་བྲལ་ག་བྱས། བློན་ཆེན་མཆོག་བྱས་ན་གུས་པས་ངན་པ་རྒྱབ་མཁན་ཞིག་བཏང་ག་ལགས། ཡོང་ཨ། སྐད་མ་བྱུང་གོང་ལ་དོགས་པ་རྒྱག་དགོས་རེད། གནས་ཚུལ་གོ་ཡག་འདུག་ན་ལམ་སང་ལན་རྒྱག་ག་ཤོག་ལགས་སོ། སྐུ་ངོ། ཕལ་ཆེར་སྐུ་དྲུང་ཟེར་མཁན་དེ་མིན་འགྲོ། ཏན་ཏན་ཁོ་དང་འབྲེལ་བ་ཡོད་རེད། མི་ཁོ་ངན་རོགས་ག་ཆེན་ཡོད་རེད། ལྷོད་གཡེང་མ་གནང་ལགས། སྣང་བ་མ་འགྲོ། དོག་རོ་སྐུ་དྲུང་ལ་ཞེད་ཡག་ག་རེ་ཡོད་རེད། མི་ང་མ་ཉུང་གུ་ཐུག་དེ་འདྲ་ཡིན། ཟ་འདྲེ་དེ་ཚོ་ཨ་ལགས་གཞུང་མ་རེད། གཉེར་པ་ལགས། སྦྱིན་བདག་ཡ། མ་རྒྱུགས། མགྱོགས་སེ་མགྱོགས་སེ། སྐུ་ངོ་ཡར་ཕེབས་དང་། བཞུགས་དང་། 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 དེ་རིང་ལྷན་རྒྱས་དེ་གདན་འདྲེན་ཞུ་ཡག་གི་དམིགས་ཡུལ་གཙོ་བོ་དེ་ཡིན། མ་གཞི་སྐུ་ངོ་སྐུ་དྲུང་གིས་ཁྱེད་རང་ཚོ་ཞུས་ཡོད་ཀྱི་རེད། བྱས་ཙང་ངས་ཞུ་སྐྱོར་རྒྱག་གི་མེད། ང་རང་ཚོའི་དམིགས་ཡུལ་གཙོ་བོ་དེ་བཟང་པོའི་རྒྱབ་ལངས་དང་བདེན་པའི་གཞུང་བསྲང་རྒྱུ་དེ་རེད། མ་གཞི་ང་དཔོན་རིགས་མ་རེད་དེ། གཞུང་དོན་ལ་སེམས་ཁུར་བྱེད་ཀྱི་ཡོད། ད་རེས་ཞུས་ཧྲི་ལིང་གིས་གྱོད་གཞི་བསྐྱར་ཞིབ་བྱེད་པའི་གོ་སྐབས་དང་བསྟུན་བྱས། རྒྱལ་ཁབ་ལ་ཕན་པའི་ལས་ཀ་ཏོག་ཙམ་བྱེད་ཐུབ་རོགས་བྱས་ན་བསམ་གི། ད་ག་རེད། གལ་སྲིད་བསྟན་དགྲ་ཁོ་མགོ་རྟིང་སློག་མ་ཐུབ་ན། འབངས་མི་སེར་ལ་སྐྱིད་པའི་ཉི་མ་ཤར་གི་མ་རེད། རེད་རེད། བསྟན་དགྲ་ཁོ་མགོ་རྟིང་སློག་ཐུབ་བྱེད་དགོས་རེད། བྱས་ན་སྟབས་ཡག་ང་རང་ཚོ་ཐུན་མོང་གི་དམིགས་ཡུལ་ཡོད་ཙང་། ངའི་བསམ་པར་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་བསམ་དོན་ཏན་ཏན་འགྲུབ་ཀྱི་རེད། ངས་བལྟས་ན་ཞུ་ཡིག་ཕྱག་སེན་བསྐུར་ཡག་དེ་སྐུ་ངོ་ཀྲའོ་ལགས་ཀྱིས་གནང་རོགས་གནང་། ཡོང་འདུག་གས། དེ། རེད་རེད་རེད། ཁྱེད་རང་གནང་དང་། བྱས་ན་ངོ་ལོག་བཤམ་རྒྱུ་མ་རེད་པས། བྱས་ན་སྟབས་ཡག་གཉེར་པ་ལགས། སྣག་ཚ་ཤོག་དང་། ལགས། ཡ་ཡ། རང་སོ་ཚ་གཉེར་པ། འབྲས་རྒྱག་མཁན་ཡིན། ཨ་ལས། སྤུ་ནས་ཤོག་ལགས། ཝེ་ཝེ། བཞག་ཚར་བས། བཞག་ཚར། རྒྱུགས་ཤིག་རྒྱུགས་ཤིག་ལགས་ལགས། མི་བཞི་ལས་མི་འདུག་ཨེ། སྐུ་ངོ་སྐུ་དྲུང་འདུག་ཨེ། མི་འདུག་ལགས། ངན་སྐུལ་བྱེད་མཁན་སུ་རེད་དོ། སྐུ་ངོ་ལ་ཞུ་རྒྱུ། མི་དེ་ངས་ངོ་ཤེས་ཀྱི་ཡོད། ཟླ་ཉིན་ཤེས་རམས་པའི་གོ་མིང་ལེན་མཁན་ཁྲེན་ཡུས་ཙུན་གྱི་པ་ཕ་ཁྲེན་ལུན་རེད་ཤག་ཁྲེན་ལུན། ལགས། མི་དེ་ལོ་20འི་གོང་སུའུ་ཀྲོའུ་ས་གནས་དཔོན་བྱེད་མཁན་དེ་མ་རེད་པས། ལགས་རེད་ལགས། མི་ད་ག་རང་རེད་ཤག་ཡོང་ང་། ལས་ཀ་སྐྱེལ་མེད། རང་ཕྱིན་དྲིས་པ། ལགས་སོ། ཨེ་ལེ་གོ་ད། དེ་རིང་གི་གནས་ཚུལ་དེ་མི་སུ་གཅིག་ལས་མ་ཤོད་ཨ། གུས་པས་ཤེས་སོང་། ཞུ་དན་བྱ་དགོས། སྐུ་ངོ། ཁྲེན་ལུན་ཟེར་མཁན་མི་དེ་སྔོན་མ་ཞུས་ཧན་ཝན་ལ་འདྲི་གཅོད་བྱེད་མཁན་མི་དེ་མ་རེད་པས། མི་དེ་དཔོན་གནས་ནས་དགོངས་པ་ཞུས་བྱས་རྒྱུན་རིང་པོ་ཕྱིན་པ་རེད། ད་རེས་ཡང་ཞུས་ཧྲི་ལིང་གི་ཆེད་དུ་ང་ཚོར་ཁ་གཏད་བཅག་ཡ་ག་རེ་ཡིན་ནམ། ཧུ། ཁོ་མི་རྐུབ་གཡོག་རྒྱུག་མཁན་གྱི་རྒྱུག་ཁྱི་ཙམ་རེད། སྐུ་ངོ། ངས་དེར་གཟབ་གཟབ་གནང་གོ། གལ་སྲིད་ཞུ་ཡིག་འདི་གོང་མའི་ཕྱག་ལེན་དཔེ་བསགས་པ་རེད། གཟིགས་ས་ཁོ་འདྲ་ལ་ལག་གི་འཕག་འཚག་ཡོང་། ཕེབས་དང་། དེ་ཁྱོད་ཚོ་སྒུག་བཞུགས་རོགས། ངས་ད་ལན་ཕུལ་བ་བཅར་ཆོག། སྐུ་ངོ་ཆིབས་བསྒྱུར་གནང་ནས་བསུ་བ་ཞུ་བ་བྱུང་མ་སོང་། དགོངས་འགལ་མེད་པ་ཞིག། སྐུ་ངོ་ཆ་རེད། ཨོ་ལ། ཐུགས་འཛེམ་གནང་དགོས་མ་རེད། ཨོ། ཁོང་ཚོ་དེ་གས། ཨོ། ཁྱེད་རང་ཚོ་མར་རྒྱུགས་ཤིག། ལགས་སོ། ཕེབས་དང་། ག་རེ། རྙོག་དྲ་ལྷག་འདུག་གས། ཞུ་བྱས་གསུངས་དང་། ཁྱེད་རང་གིས་ག་གེ་གསན་མ་བཅུག་པས། ཞུ་ཡིག་ལ་མིང་རྟགས་འགོད་མཁན་དཔོན་རིགས་བཞི་པོ་དེ་གས་མིས་ཐེར་འདོན་བྱས་ཙང་བྲོས་བྱོལ་ཕྱིན་ཤག། ཁོང་ནས་འཛིན་བཟུང་བྱེད་རྒྱུའི་བཀའ་ཤོག་བཀྲམ་ཤག། བྲོས་བྱོལ་ཕྱིན་ཤག་ལ། འདི་དཔོན་རིགས་ངོས་ནས་བཤད་ན། གོང་མ་ཚང་ལ་སྙན་སེང་སྤྲོད་ཡག་དེ་ལུགས་དང་མཐུན་པ་ཞིག་རེད། དེ་ཉེས་པ་ག་རེ་ཡོད་རེད། འདི་དངོས་གནས་སྒོ་ངའི་ནང་ནས་རུས་ཁོག་འཚོལ་བ་རང་རེད། བློན་ཆེན་གྱིས་གནས་ཚུལ་དེ་ཧ་གོ་ཙང་གོང་མ་མཆོག་ལ་ཞུ་ཡིག་ཕུལ་རྗེས། དཔོན་རིགས་བཞི་པོ་དེ་གས་ཚོང་པ་དང་ཉེ་འབྲེལ་བྱས་ནས་ལྐོག་གཡོ་བཤམས་ཀྱིས་ཞུས་ཤག། ནག་འོག་མེད་འགྲོ། མི་ངན་གྱིས་དབང་ཆ་བཟུང་ན་ཆུ་ངན་ལ་བེད་བྱས་ས། དེ་འདྲའི་ཁྱད་མཚར་རེད། བློན་ཆེན་གྱིས་ག་འདྲས་ཧ་གོ་བ་རེད། ངས་ཁྱེད་རང་སྔ་ས་ནས་ཞུས་མ་བྱུང་བས། བློན་ཆེན་ཕྱོགས་ཞེན་བྱེད་མཁན་མང་པོ་སོང་ཙང་ལྷོད་ཡངས་ཏོག་ཙམ་ཤོར་ནས་ར་མགོ་ཆུང་འདྲིས་བྱེད་ཀྱི་རེད། བྱས་ན་གནས་ཚུལ་འདི་ཁྱེད་རང་ཡང་ཐག་ཤོར་དྲན་འཕྲུལ་བྱས་མེད་འགྲོ། ངས་སྔ་ས་ནས་ད་ག་བསམ་བྱུང་། ད་རེས་ཟོན་བྱས་ཙང་གནོད་སྐྱེལ་ཐུབ་མ་རེད། ཨོ། བུ་མོ་པི་ལེ། ད་རང་གིས་མཐོང་སོང་ང་། ད་དུང་སྤུན་ཆུང་ངས་རོགས་པ་བྱེད་ཀྱི་མི་འདུག་ཟེར་གྱི་འདུག། སེམས་ནས་བསམ་ནས་ནུས་པས་ལྕོགས་ཡག་མི་འདུག། ངས་ལྕགས་པོ་དེ་འདྲ་ཁྲིད་ཀྱི་རེད་བསམ་པ། བསམ་པའི་ཡུལ་ལས་མེད། སྐུ་ངོ་ཁྲེན་ལགས་ལ་ལྕགས་པོ་ཁྲིད་ཨ་ཡོང་། ཞུས་ཙང་། ངས་པཱ་ལགས་ལ་ལྕགས་པོ་ཁྲིད་ཨ་ཡོང་། ད་ལྟའི་གནས་ཚུལ་བལྟས་ན་སྤྱིར་བཏང་སྣང་དག་ཡོད་མ་རེད། གང་ཡིན་ཟེར་ན། ཞུ་ཡིག་སྒང་ལ་སྐུ་ངོའི་མཚན་བཀོད་ཡོད་མ་རེད། མ་ཟད་སྐུ་ངོ་ཁྲེན་ལགས་གཞུང་གི་དཔོན་རིགས་མེད་ཙང་། བྱེད་ཡག་དཔག་ཡག་ཡོད་མ་རེད། ཞུས་ཙང་བྱས། ང་ཚོ་ནི་འབངས་མི་སེར་རེད། ཁྲིམས་ལ་བརྩི་སྲུང་ཞུས། དཔྱ་ཁྲལ་དུས་ཐོག་ལ་སྐྱེལ། མི་ལ་ཡང་གནོད་འཚེ་སྤངས། དོན་མེད་ལ་ཟིང་ཆ་མ་བསླངས་པ་ཡིན་ན་བློན་ཆེན་ལ་ག་རེ་བྱེད་ཡ་ཡོད་པ། ང་དུས་རྒྱུན་ནས་སྤྱོད་བཟང་ཁྲིམས་སྐྱོང་བྱེད་མཁན་ཞིག་ཡིན། ལུས་ལ་ན་ཚ་མེད་པར་གདོང་ལ་དྲག་པོ་འཁྱེར་དགོས་དོན་མི་འདུག། མ་གཞི་ད་ག་རེད་དེ། ཡིན་ནའི་གནས་ཚུལ་ཁ་ཤས་ཐད་ལ་ཡིན་གཅིག་དོགས་ཟོན་གནང་དགོས་ཀྱི། གནས་ཚུལ་ག་རེ་ཐད་ལ། ཁྱེད་རང་ཚོས། སྲས་བགྲེས་པ་ཁྲེན་ཡུས་ཅུན་ད་ལྟ་གཞུང་ཕྱོགས་ཀྱི་དཔོན་རིགས་རེད་ད། ཁྱེད་རང་གིས་གསུངས་ན། བློན་ཆེན་གྱིས་ཡུས་ཅུན་གཏིང་ནས་ཕྱིར་གསུང་གི་ཡོད་པས། ཚུར་ལ་གཏིང་ནས་བྱས་ཨ་ཡོང་། ཁྱེད་རང་ཚོ་ལས་ཐུགས་ཁྲལ་མ་གནང་དང་། ཅིས་བྱས་ན་ངས་བཤད་སྟངས་ཐད་ལ་ཐལ་དྲགས་ཡོད་ཀྱི་རེད། རེད་དེ། མི་འདིའི་གཤིས་ཀ་ངས་བར་འདི་ན་བལྟས་དང་ཆ་རེད། མི་འདི་ཁོག་རྒྱ་ཆུང་ཆུང་དང་། ང་རྒྱལ་ཚ་པོ། འོ་ད་ཕོག་ཐུག་འགྲོ་ས་ཅིག་ཡོད་མ་རེད། གལ་སྲིད་གོ་སྐབས་ཅིག་བྱུང་ན་གཏིང་ནས་བྱེད་རྐྱང་བྱེད་ཀྱི་རེད། སྐུ་ངོ་གིས་གསུངས་པ་ད་ག་རེད། ཆུ་མ་ཤོར་གོང་ལ་རགས་དང་རྐྱེན་མ་བྱུང་གོང་ལ་དོགས་པ་རྒྱག་དགོས་རེད། དངོས་གནས་དེ་འདྲ་ཡིན་ན་དོགས་ཟོན་ག་འདྲས་སེ་བྱ་དགོས་རེད། བློན་ཆེན་པོ་དུས་རྒྱུན་ནས་ཁ་འཇམ་པོ་དང་གཏིང་ནག་པོ་དེ་འདྲས་སོང་ཙང་མིའི་ཤེས་བྱ་ཟིན་མཁས་པོ་ཡོད་རེད། ཁྱེད་རང་ཚོས་སྲས་སྐུ་ཞབས་ལ་དུས་རྒྱུན་ནས་དོན་དག་ག་རེ་ཡིན་ནའི་ཐོག་ཐོག་ཏན་ཏན་གནང་སོང་ན་སྤྱིར་བཏང་སྣང་དག་ཡོད་མ་རེད། སྐུ་ངོ་གིས་དཔེ་གསུངས་སོང་། མིའི་རི་མོ་ནང་དང་སྟག་གི་རི་མོ་ཕྱི་ལ་ཡོད་རེད། དོ་དགོང་ངས་ཡི་གེ་བྲིས་བྱས་སང་ཉིན་སྔ་པོ་ནས་སྐྱེལ་གར་བཏང་གི་ཡིན། སྐུ་ངོ་ཁྲེན་ལགས། སྐུ་ངོ་ཀུའུ་ལགས། ངས་དགོངས་པ་མ་ཚོམ་ཞུ་གི་ཡིན། ང་རང་ཧ་རུ་ཧུ་རུ་ཚ་པོ་སོང་ཙང་ཁྱེད་རང་ཚོ་ཐུགས་ཁྲལ་འདི་འདྲས་བཟོས་སོང་། ཚང་མ་ང་ལས་བྱུང་མ་སོང་། ཡར་བཞེངས་དང་། ཡར་བཞེངས། དེ་འདྲས་གནང་བ་ཡིན་ན་ངས་ཕྱག་རོགས་ཞུ་མ་ཐུབ་ཙང་ང་དེ་བས་སྐྱིད་མི་འདུག་ད་ག་རེད། ཁྱེད་རང་ཨ་ཞང་ལགས་དངོས་གནས་བཀའ་དྲིན་ཆེན་པོ་ཡིན། གལ་སྲིད་བརྗེ་པོ་རྒྱབ་ཡ་ཡོད་ན། ངས་སོ་སོའི་སྲོག་དང་ཧྲི་ལིང་གི་སྲོག་བརྗེ་པོ་རྒྱབ་པ། ལྕམ་སྐུ་ཞབས། ཁྱེད་རང་འདི་འདྲས་གསུངས་ན་ང་དེ་བས་སྐྱིད་མི་འདུག་ད་ཆ་སྐུ་ངོ་ལྷན་རྒྱས་ཐག་ཤོག་འགྲིམ་འགྲུལ་བྱས་པ་རེད། ད་ང་ག་འདྲས་བྱས་འོ་ན་བསམ་པས། བསོད་ནམས་ཅན་ནི་ལམ་འགྲོ་ཆད་ས། ལམ་ཁ་འདི་ནས་མ་ཐར་ན་གཞན་དག་ཅིག་ནས་འགྲོ་རྒྱུ་རེད། ད་ཡིན་ན། ཁ་སྐད་ཅིག་ལ་འགྲོ་མེད། ལོག་འགྲོ་ཡིན། ལོག་ཐེ་གེ། ཉི་མ་ཁ་ཤས་བཞུགས་མིན་པས། ལྕམ་ལགས་ཀྱིས་ངས་རྙོག་དྲ་ལོང་མ་གང་བསླངས་བྱས་ཐོག་མ་འགྲོ་བཟོས། ཁྱེད་རང་ཚོ་གདོང་བསྟན་ཤེས་ཡ་བསྡད་མ་སོང་། སྐུ་ངོ་ཁྲེན་ལགས། ལྕམ་སྐུ་ཞབས། སྐུ་ངོ་སྐུ་ལགས། ཁྱེད་རང་ཚོས་ང་སེམས་ཁུར་དང་ཕྱག་རོགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། མགྱོགས་ཡར་བཞེངས་དང་། ནང་དྲན་གནང་གི་འདུག་ན། ལོག་ཐེ། ངས་ཨུ་ཚུགས་རྒྱབ་མ་ཡོང་། ཐུགས་ཁྲལ་མ་གནང་ཞིག་ངས་ཕེབས་སྐྱེལ་ཞུ་མཁན་ཞིག་བཏང་ཆོག་ཨ་ཅག་ལགས། པི་ལེ། སྔོན་མ་ཡིན་ན་ངས་ལས་བསགས་དེ་ཡིད་ཆེས་མེད། ད་ཡིན་ན་ཡིད་ཆེས་སོང་། ཨ་ཅག་ལགས་ཁྱེད་རང་ངོ་ཤེས་ཙང་ང་དངོས་གནས་དགའ་པོ་ཞེ་དྲག་བྱུང་། ང་ཡང་དགའ་པོ་བྱུང་། རྗེས་མ་ལིང་ཨན་ལ་ཕེབས་དུས་འདིར་ཕེབས་ཡ་མ་བསྙེལ་བ་གནང་། ཨ་ཅག་ལགས། པི་ལེ། གང་ལྟར་རང་གི་ཆུ་ཤོག་སྐྱེལ་བའི་ཆེད་དུ་གང་ཡོང་ཅི་ཡོང་བྱས་པ་རེད། ཁྲེན་ལུན་གྱི་ནང་མི་ཚང་མས་རང་ལ་ཡག་པོ་ཞེ་དྲག་བྱས་ཤག་བར་དུ་ཅིག་ལ་ཐུགས་རྗེ་ལན་འབུལ་ཞུ་བར་འགྲོ་གི་ཡིན་ད། གྱོད་གཞི་དེ་ཐག་ཆོད་སོང་ན་ང་རང་རང་འགྲོ་གི་ཡིན། སྐུ་ངོ་ཀུའུ་ཚུང་གིས་རེ་བ་ཡོད་མ་རེད་གསུང་གི་འདུག་གས། རེ་བ་མེད་མ་རེད། སྐབས་དེར་སླེབས་མི་འདུག་སྐབས་དེར་སླེབས་ན་སྐུ་ངོ་ཁོང་གིས་གང་ཐུབ་ཅི་ཐུབ་གནང་གི་རེད། ད་དུང་ཁོང་གིས་ཞལ་བཞེས་གནང་བྱས་ཅའོ་པའོ་ཧྲན་ཅི་ལྕོགས་ཐུག་ག་བཏང་ཆོག་གསུང་གི། པའོ་ཧྲན། ཧྲི་ལིང་ལྟ་ག་རྒྱུགས་ཨ། དངོས་གནས་ལ་ཧྲི་ལིང་ལྟ་ག་འགྲོ་ཆོག་རེད་པས། ད་ཡིན་སྟབས་ཡག་སོང་། པའོ་ཧྲན། རང་ལ་སུན་པོ་བཟོས་སོང་། ཡང་ཅིན་གྲོང་ལ་ཅིག་འགྲོ་དགོས་བྱེད་པ། ཨ་ཙི། དེའི་ཁ་ཕྱོགས་རེད། ཨ་ཅག་ལགས། ཧྲི་ལིང་སྐུ་ཡག་ག་རེ་ཡོད་ནས་མགྱོགས་པོ་དོ་ཆས་གྱོན་དང་། ང་སང་གནངས་ཅིག་ནས་ཐོན་གི་ཡིན། ཡོང་ང་། ཡོང་ང་། དཀོན་མཆོག་གིས་ཧྲི་ལིང་ལ་དགེ་བ་བར་ཆད་མ་ཡོང་བ་ཤོག་སྐྱབས་སུ་མཆི། ཅི་ལྕོགས་ཧྲི་ལིང་གང་མགྱོགས་ལོག་ཐུབ་ཤོག་སྙིང་རྗེའི་བདག་ཉིད་རྗེ་བཙུན་སྒྲོལ་མས་མཁྱེན། གུས་མོ་ལི་པི་ལེན་གྱི་ཅི་ལྕོགས་ཤེས་རབ་ཞུས་ཧྲི་ལིང་སེམས་བཟང་ཅན་ཅིག་རེད། ཆུང་དུས་ནས་ཕ་མ་གཉིས་ཀྱི་བྱམས་སྐྱོང་མེད་ཙང་དངོས་གནས་ཡ་ང་ཡ་ཞིག་འདུག་ད་རེས་གོང་མའི་བཀའ་ནས་འགལ་བ་དེ་རྐང་བཙུགས་ནས་བྱས་མེད་ཙང་ཉེས་པ་འདི་འདྲའི་ཕོག་དགོས་ཡ་མེད། གལ་སྲིད་ད་རེས་ངའི་ཅི་ལྕོགས་ཀྱིས་ནོར་འཁྲུལ་ཤོར་ཡིན་ན་ཉེས་པ་ཚང་མ་ང་རས་འཁྱེར་གྱི་ཡིན། རང་སྲོག་ཤོར་རྗེས་དམྱལ་བར་ལྷུང་བ་ཡིན་ནའི་འགྱོད་པ་སྤུ་ཙམ་མེད། རྗེ་བཙུན་སྒྲོལ་མས་མཁྱེན། ཅི་ལྕོགས་ལ་དགེ་བ་བར་ཆད་མ་ཡོང་བའི་སྐྱབས་འཇུག་གནང་རོགས་གནང་། གཅེན་གཅུང་གི་འདུ་ཤེས་ཟབ་པའི་བུ་མོ་ཅིག་རེད་ཤག་ཞའོ་ཆིན། ལགས་ཡིན། ཤེས་རམས་པ་ཞུས་ཧྲི་ལིང་གིས་སངས་རྒྱས་བསྟན་པའི་ཆོས་ཁྲིམས་ལས་འགལ་རྗེས། ཤི་ཧུ་ཚ་བོའི་ཆུ་ཞབས་རྩིས་བྱས་ཙང་། ཉི་མ་བདུན་ཅིག་བཙོན་ཁང་བསྡད་དགོས་ཀྱི། འདི་ལས་ཀྱི་རྣམ་སྨིན་ཞིག་རེད་དེ། རྒྱལ་རབས་གསུམ་གྱི་བློན་ཆེན་གྱིས་བུ་བསད་པའི་དགྲ་ཤ་ལེན་རྒྱུའི་ཆེད་དུ། ཧྲི་ལིང་བསད་རྩིས་བྱས་པའི་རྐྱེན་འདི་རང་ལ་ཐུག་ཡོད་ཙང་། རང་གིས་སེལ་ཐབས་བྱེད་དགོས་རེད། བྱས་ཙང་རང་ལམ་སང་མི་ཡུལ་ལ་ཕྱིན་རྗེས་ཧྲི་ལིང་གི་བར་ཆད་དེ་སེལ་ཐབས་གྱིས་ཤིག་བཀའ་བཞིན་ཞུ། ཞའོ་ཅི། ལགས་ཡིན། རང་ངའི་སློབ་མ་སོང་ཙང་། འགྲོ་འདུག་ཀུན་ལ་སྙིང་རྗེ་དགོངས་པ་རེད། མ་གཞི་བློན་ཆེན་འདི་གདུག་རྩུབ་ཅན་ཅིག་ཡིན་ནའི། རྒྱུ་འབྲས་བསླུ་བ་མེད་ཙང་། མཐའ་མ་རྣམ་སྨིན་འཁོར་བ་རེད། རང་གིས་སྲོག་བཅད་པ་ཡིན་ན། སྡིག་ཉེས་བསགས་རེད་ད། དེ་དོན་ཡིད་ལ་ཟུངས་ཤིག་བཀའ་བཞིན་ཞུ། ཨ་ཅག་ལགས། ཞའོ་ཆིང་མཇལ་ཞོར་བཅར་ཡོད། ཞའོ་ཆིང་། གོ་ལ་སི་ཁྲབ་ཅན་གྱིས་གསུང་ཡག་ལ། རང་རྗེ་བཙུན་སྒྲོལ་མའི་སློབ་མ་ཉར་ཤག་གསུང་གི། དེ་འདྲ་རེད་པས། དངོས་གནས་རེད་ཨ་ཅག་ལགས། རྗེ་བཙུན་སྒྲོལ་མ་སྙིང་རྗེའི་བདག་ཉིད་སོང་ཙང་། རང་ལ་སྐལ་བ་བཟང་པོ་འདི་ཤར་བ་རེད། རེད་དེ། རང་བོད་ཡོང་བྱས་ག་ཅི་ག་ངས་བོད་ཡོང་མེད། རྗེ་བཙུན་སྒྲོལ་མས་བཏང་གནང་བྱུང་། རྗེ་བཙུན་སྒྲོལ་མས་རང་རྒྱུགས་གསུང་གི་འདུག་གས། ཧྲི་ལིང་གིས་ཞི་ཧུའུ་མཚེའུ་ཆུ་བཤངས་བྱས་ཆོས་ཁྲིམས་ལས་འགལ་ཙང་ཨ་ནི། ཨ་ཙི། ཞའོ་ཆིང་། ཨ་ནི་ག་འདྲ་བྱས་སོང་། ཉེན་ཚབས་ཅིག་མི་འདུག་ཉི་མ་བདུན་བཙོན་ལ་བསྡད་དགོས་གསུང་གི། རྗེ་བཙུན་སྒྲོལ་མས་དངོས་གནས་དེ་འདྲ་གསུང་གི་འདུག་གས། རེད་དེ། ངས་སྔོན་མ་བློན་ཆེན་བུ་ལིའང་ནན་བསད་ཙང་། བློན་ཆེན་གྱིས་འཁོན་འཛིན་བཅངས་རྗེས་ཧྲི་ལིང་བསད་རྩིས་ཡོད་པ་འདྲ། བྱས་ཙང་རྗེ་བཙུན་སྒྲོལ་མས་ང་ཧྲི་ལིང་རོགས་པ་བྱེད་གར་བཏང་གནང་བྱུང་། ལམ་ཞོར་ལ་ཁྱེད་རང་མཇལ་གར་ཡོང་བ་ཡིན། ཞའོ་ཆིང་། རང་ལམ་ཞོར་ལ་ཡོང་མ་རེད། ཆེད་མངགས་ང་ལྟ་གར་ཡོང་བ་རེད། རེད་མ་རེད། རང་བསམ་པ་སྐབས་འདི་དང་བསྟུན་བྱས་བློན་ཆེན་བསད་པ་ཡིན་ན། རྒྱལ་ཁབ་གནོད་འཚེ་དང་འབངས་ཀྱི་གཉའ་གནོན་མེད་པ་བཟོ་ཐུབ་བསམ་པ་རེད། རེད་དེ། སྲོག་བཅད་པ་ཡིན་ན་རྗེ་བཙུན་སྒྲོལ་མས་ཐུགས་འཁྲུགས་པས་མ་ཚད་རྗེས་མ་ནས་ང་ཐུག་མ་རེད་བསམ་བྱས་སྔོན་ལ་ང་ལྟ་གར་ཡོང་བ་རེད། དེ་འདྲ་རེད་མ་རེད། ཨ་ཅག་ལགས། ཁྱེད་རང་སྐུ་མདུན་ལ་སྦས་གསང་བྱེད་ཐུབ་ཡ་མི་འདུག་ཞའོ་ཆིང་། ཧྲི་ལིང་གློད་རོགས་བྱས་ན། བློན་ཆེན་བསད་དགོས་མ་རེད། ད་སྡིག་པ་བསགས་ཀྱི་མ་སྡོད། རང་གིས་མ་བསད་ནའི། ལས་རྒྱུ་འབྲས་ཀྱིས་བློན་ཆེན་ཐར་པ་བཏང་སྲིད་མ་རེད། དེ་འདྲ་རེད་དེ། ང་ཚོའི་བར་འཁོན་འཛིན་འདི་ཁྱོན་དག་ཐབས་མེད་ཙང་། བློན་ཆེན་ཁོས་ད་ཆ་ཧྲི་ལིང་བསད་རྩིས་བྱེད་ཀྱི་ཡོད་རེད། མི་དེ་འདྲས་མ་བསད་པ་ཡིན་ན། ངའི་སྙིང་ནས་བསམ་མི་འདུག་ཞའོ་ཆིང་། རང་འདིར་ཡོང་ཡ་དེ་ངའི་བསམ་འཆར་ཉན་ག་ཡོད་པ་རེད། རེད་མ་རེད། ད་ག་རེད། ཞའོ་ཆིང་། ངའི་རེ་བ་ལ་བློན་ཆེན་སྲོག་བཅད་ཡ་དེ། ཧྲི་ལིང་སྐྱབས་ཡག་གི་ཐབས་ཤེས་ལ་མ་བརྩི་རོགས། བྱས་ན་ཡོང་ང་། ཨ་ཅག་ལགས། ངས་ཁས་ལེན་ཆོག་བློན་ཆེན་ཁོ་བསད་མ་ཡོང་། རེད་དེ། ངས་ཁོ་མུ་མཐུད་ལས་ངན་བྱེད་བཅུག་མེད། ད་ང་དགོངས་པ་ཞུ་གི་ཡིན། ཨ་ཅག་ལགས། བཞུགས་གདན་འཇགས་གོ། ཞའོ་ཆིང་གིས་རོགས་པ་བྱེད་རོགས་བྱས་ན། ང་བློ་བདེ་སོང་། རང་སུ་ཡིན་པ། དོན་དག་ག་རེ་ཡོད། དེའི་ནང་བཙོན་ར་དང་སུ་གཅིག་ཡོང་ཆོག་མ་རེད། བཙུན་སྲུང་ལགས། ང་ཤེས་རམས་པ་ཞུ་ཤི་ལིན་གྱི་གྲོགས་པོ་ཡིན། གོ་ཐོས་ལ་འདིར་བཅུག་ཡོད་ཟེར་གི། བྱས་ཙང་ང་ཆེད་མངགས་ལྟ་ག་ཡོང་པ་ཡིན། ཐུགས་རྗེ་གཟིགས། ང་ཡང་བཏང་གནང་དང་། འདི་སེམས་པའི་ཁྱེད་ཡིན། གསོལ་མཆོད་གནང་། ཡོང་མ་རེད། ཡོང་མ་རེད། བློན་ཆེན་བཀའ་གནང་བྱུང་། དེ་སུ་གཅིག་མ་གཏོང་གསུངས་པ་རེད། རྒྱུགས་རྒྱུགས། མགྱོགས་རྒྱུགས། ཡ། བཙུན་སྲུང་ལགས། ཨ་ལེ་བཞུགས་དང་། ཐུགས་རྗེ་གཟིགས། ང་ཡང་བཏང་གནང་དང་། ངས་ལམ་སང་ཕྱིན་ཆོག་བློན་ཆེན་གྱིས་ཁྱོན་ནས་མཁྱེན་གྱི་མ་རེད། ཐུགས་རྗེ་གཟིགས། ག་བྱས་སོང་། ཨ་ལེ་གོ་ཨ། འགོ་དཔོན་ལགས། མི་དེ་ཞུས་ཧྲི་ལིན་ཐུག་ཡོད་ས། ག་འདྲ་བྱེད་དགོས་རེད། ཨ་ལེ། ཡར་གཏོང་ཤོག་ལགས་སོ། ཡར་ཤོག་ཡུན་རིང་མ་སྡོད་ལ། ལགས་སོ། ཐུགས་རྗེ་གནང་། ཧྲི་ལིན། ཧྲི་ལིན་ཅེ། ང་པའོ་ཧྲན་ཡིན། པའོ་ཧྲན། པའོ་ཧྲན། རང་ག་འདྲ་བཟོས་ཡོང་པ། འདི་འདྲ་ཆགས་ཅིག་ག་ལྟོས་དང་། ཉར་ཏོ་སོ། ང་ཟ་རྒྱུ་མི་འདུག་ག་རེ། ངས་ཟས་པའི་བག་ལེབ་ཞིམ་པོ་མི་འདུག་གས། མ་རེད་མ་རེད། ཟ་ཐུབ་མི་འདུག་ཨ་ན་དང་ཅོ་ལ་པི་ལེན་ཁོང་ཚོ་ཨོ་ཙི་འདུག་གས། ཨོ་ཙི་རང་ཡོང་ང་། རང་ནག་ཚོན་བཅུག་ཙང་ཁོ་རང་ཚོ་ཐུགས་ཁྲལ་ཞེ་པོ་གནང་གི། སྐྱིད་པོ་ཉི་མ་གཅིག་བྱུང་མ་སོང་། ཚང་མ་ང་རང་བྱུང་མ་སོང་། ཁོ་རང་ཚོ་ཐུགས་ཁྲལ་བཟོས་སོང་། ཨོ། རང་གིས་ཁོ་རང་ཚོ་ང་དེ་སྐྱིད་ཐག་ཆོད་འདུག་ཐུགས་ཁྲལ་གནང་དགོས་ཡ་མི་འདུག་ཞུ་རོགས། ཨ་ཙི། ད་དེ་འདྲའི་ཐོག་ནས་ད་དུང་སྐྱིད་པོ་འདུག་ཡིན་ན་ཅི། དེ་འདྲའི་ལྐུགས་པས་མ་གཏོགས་ཡིད་ཆེས་མ་རེད། ཡིན་ནའི་ང་། གཡུག་ཤོག་ད་བཤད་མ་དགོས། ཡ། ཨ་ལེ་བག་ལེབ་ཟོ་ད། ཧྲི་ལིན། ཨ་ཙི། ཨོ་ཙི། ཨ་ཅག་ཞའོ་ཆིན། ཧྲི་ལིན། ཨ་ཅག་གིས་རང་སྐྱོབ་ཆོག་ང་མཉམ་དུ་འགྲོ། ང་འགྲོ་གི་མེད། འགྲོ་གི་མེད། རང་གིས་ཤེས་བྱུང་ངས། བློན་ཆེན་གྱིས་རང་བསད་རྩིས་བྱེད་ཀྱི། ད་དུང་དེ་བསྡད་ན་རང་ཤི་རྒྱུ་ཉག་གཅིག་རེད། གཉེན་འཕྲད་དུས་བཀག་ཕྱིར་འགྱངས་བྱས་པ་སོང་ཙང་བསད་རང་དེ་བསད་ཀྱི་མ་རེད། གོང་མ་མཆོག་མཇལ་རོགས་བྱས་ན་ངས་གནས་ཚུལ་ཞིབ་ཕྲ་ཞུས་རྗེས་ནག་ཉེས་དག་སེལ་ཐུབ་བྱེད་ཀྱི་ཡིན། ཨ་ཅག་ཞའོ་ཆིན་གྱིས་གསུངས་པ་ད་ག་རེད། བློན་ཆེན་གྱིས་རང་བསད་རྩིས་ཡོད་ཙང་། གོང་མ་མཆོག་མཇལ་རུ་ག་པར་བཅུག་གི་རེད། བྱས་ཙང་། དེ་ལས་རང་ང་འདི་ནས་བྲོས་ཕྱིན་ན་དགའ་གི་རེད་མ་རེད། གལ་སྲིད་གོང་མ་མཆོག་མཇལ་མ་ཐུབ་པ་ཆ་བཞག་ནས། ཤི་མཁན་དེ་ང་རེད། གལ་སྲིད་བྲོས་ཕྱིན་པ་ཡིན་ན། ང་བྲོས་བྱོལ་ཉེས་ཅན་པ་སོང་ཙང་། བློན་ཆེན་ལག་པ་འཇུ་ས་ཞིག་རྙེད་ཀྱི་རེད། སྐབས་དེ་དུས་ང་ཙམ་མ་ཟད་ངའི་ཨ་ནེ་ལགས་དང་པི་ལེན་ཁོ་རང་ཚོ་ཐག་ཤོག་འབྲིང་ཆུང་ཞིག་རེད། དེ་མ་རེད་ཟེར་ཡ་མི་འདུག་འདུག་སེ་བྱེད། རང་གིས་པཱ་ལགས་དང་ཨ་མ་ལགས་ཀྱི་གནས་ཚུལ་ཞིབ་ཕྲ་དྲིས་ཤིག་དང་། ངས་ཉིན་བདུན་ནང་ཚུད་ལ་ཞུ་ཡིག་འདི་གོང་མ་མཆོག་ལ་ཕུལ་ཐུབ་བྱས་ཆོག་ཨ་ཙི། མཐོང་ས་དེ་མི་འདུག་ཐུགས་བརྩེ་ཆེ་ལ་དཔེ་རེད། ཧྲི་ལིན། ངས་རང་ལ་དོན་དག་ཅིག་མངགས་ཡ་ཡོད། ང་རང་རང་མགོ་མ་ཐོན་པ་དེ་འདྲ་རེད་པས་ནི། རང་ལ་རོགས་པ་བྱེད་རྒྱུ་ཨེ། ཨ་ཅག་ཞའོ་ཆིན་གྱིས་རང་ལ་ཡག་པོ་ཞེ་པོ་བྱེད་ཀྱི། རང་གིས་ཞུ་བ་ཞིག་འཐེན་རྗེས་ང་ཐུགས་བརྩེ་ལབ་རོགས་ལབ་ད། པའོ་ཧྲན། ཡོང་ང་། ངས་ལན་བསྐྱལ་ཆོག་རེད་དེ། ཨ་ཅག་ཞའོ་ཆིན་གྱིས་མོས་མཐུན་བྱས་མ་བྱས། རང་གིས་སོ་ཏི་པའི་ཧོར་ལྟ་རྒྱུ་རེད། ལན་བསྐྱལ་ཡ་ཡིན་ད། ང་རང་མ་འཇོན་ཡ་གལ་མི་འདུག་ངས་ཟེར་ན་ཨུ་ཚུགས་རྒྱབ་རྗེས་མ་ལབ་རིང་ལོག་བཟོས་ད་ཟེར་གྱི་ཡོད། ཨོ། ཨ་ཙི། རང་གིས་ང་ཐ་ག་རི་ག་མ་གཏོང་ད། ཝེ། ཧྲི་ལིན། ང་རང་གཉིས་སྣ་ཞག་གྲོགས་པོ་རེད་ད། རང་གིས་རོགས་པ་དེ་འདྲས་བྱས་མ་བྱས་པ་ཡིན་ན། གྲོགས་པོས་ག་རེ་བྱེད་དགོས་རེད། ཡོང་ང་ཡོང་ང་། ངས་རོགས་པ་བྱས་ཆོག་ཡིན་ནའི། ང་ཤི་བ་ཡིན་ན་ཐབས་ཤེས་ཡོད་མ་རེད་ད། ཡོང་མ་རེད། ཞའོ་ཆིན། ཧྲི་ལིན་སྐྱོབ་པ་གཅིག་པོ་གིས་ཡོང་ཡ་ཡོད་མ་རེད། ཀུང་ཕུ། ཞའོ་ཆིན་གྱིས་ཧྲི་ལིན་སྐྱོབ་དགོས་ཟེར་ཁས་ལེན་སོང་། ད་དུང་ག་ཆོག་རེད། ཨ་ཙི། རང་གིས་ཤེས་མ་རེད། ཞའོ་ཆིན། བློན་ཆེན་ཁོ་དོགས་སེམས་ནག་གི་དཔེ་རེད། ངས་ཁོར་ནབ་སུ་ཞིག་མ་སྤྲད་པ་ཡིན་ན། ང་ནས་ཁྱོན་འཁྱོག་མ་སོང་། རེད། ད་རེས་ནབ་སུ་གྲངས་མེད་སྤྲད་པ་ཡིན་ན། རྗེས་མ་ནས་མི་ལ་གནོད་སྐྱེལ་སྲིད་མ་རེད། བྱས་ན་ཡོང་ང་། ངས་བློན་ཆེན་ཁོ་གོ་གནས་ཤོར་ཡ་བཟོ། ཡོང་འདུག་གས། ཡག་པོ་འདུག་ཡིན་ནའི། དེ། ག་ན་སོ། འོ་ན་ངས་ཁོ་བསད་བཞག་རེད་པས། མི་དེ་ཚོ་རེད་ག་བསད་བཞག་ན་ཏག་ཏག་རེད། པཱ་ལགས། ཡིན་ནའི། བློན་ཆེན་ཁོང་མིང་གྲགས་ཡོད་པའི་རྒྱལ་རབས་གསུམ་གྱི་བློན་ཆེན་སོང་ཙང་། གལ་སྲིད་གོ་གནས་ཤོར་བ་ཡིན་ན། སྡུག་བསྔལ་ག་ཚད་ཡོད་མ་རེད། རྒྱལ་པོའི་སྒང་སྡུག་རྫུན་བཏང་ན། དེ་ལས་ཐབས་སྡུག་ག་རེ་ཡོད་རེད། ཨ་ཙི། པི་ལེ། རང་གོ་ནོར་ཐེབས་སོང་། ངས་དེ་འདྲས་ཟེར་གྱི་མེད། ངས་ཟེར་ན། ཞའོ་ཆིན་གྱིས་རོགས་པ་བྱས་པའི་ཞོར་ལ་ཧྲི་ལིན་གྱི་གོ་མིང་སླར་གསོ་ཐུབ་པ་བྱེད་རོགས་ཟེར་གྱི་ཡིན། འདིར་སྣང་དག་མི་དགོས། ལོས་རྒྱག་རྒྱག་གནང་ཞིག་ཡག་ཆེ་ཡག་ཆེ། ཅོ་ལགས། ཁྱེད་རང་རེ་བ་ཞེ་དྲག་ཡོད་པས། ཡོད་དེ་ཡོད། ངས་ད་ག་ཞུས་པ་ཡིན། དངོས་གནས་རེ་བ་ཞེ་དྲག་ཡོད་པས། ངས་རེ་བ་དེ་བཅངས་རྗེས་ལོ་20་ཏག་ཏག་ཕྱིན་སོང་། ཡང་ངའི་རེ་བ་ག་རེ། པི་ལེན་གཉེན་སྒྲིག་བྱེད་རྒྱུའི་སྐོར་ཡིན། རབ་བྱུང་ན་གོང་མ་མཆོག་གིས་བཀའ་ཕབ་བྱས་པི་ལེན་དང་ཧྲི་ལིན་གཉེན་སྒྲིག་བྱེད་བཅུག་རོགས་བྱས་ན་ངའི་མི་ཚེ་གཅིག་གི་བསམ་འདུན་རྦད་དེ་འགྲུབ་སོང་། པཱ་ལགས། ཅི་ཅོ་ད་ལྟ་ཤི་གསོན་གང་ཡོང་བཤད་སྲོལ་དེ་ཡང་ཡོད་མ་རེད། འདི་འདྲའི་དུས་ལ་བཀའ་མོལ་འདི་འདྲའི་གསུང་མཁན་ཡོད་རེད་པས། ཨ་ཙི། ག་དུས་ཡིན་ནའི་དེ་འདྲས་རེད། ཀླད་པའི་ནང་ཞོ་བླུགས་ཡོད་པ་འདྲ། ཨ་ཙི། ནང་གི་ཨ་མ། རང་ག་རེ་བསམ་གྱི་འདུག་ཆང་ས་བརྒྱབ་ནས་ད་བར་དུ་ངའི་སྒང་ལ་བཙུགས་བཞག་པ་རེད་ཤི་འདུག་ག་དུས་ཡིན་ནའི་ངས་འགྲིག་མི་འདུག་ཟེར་གྱི་བྱས་ན་རང་ཤོད་ད། ཤོད་ཟེར་ན་བཤད་རྒྱུ་རེད། རླུང་དེ་ཡང་གར་ཏོ། ཞའོ་ཆིན། ངའི་རེ་བ་ལ། ངའི་རེ་བ་ལ། ཨ་ཙི། པོར་ཏོ་དེ་ཡིན་ན། བཤད་དགོས་ཡ་ཚང་མ་བཤད་ཚར་ཤག་ད་ང་ག་རེ་བཤད་དགོས་རེད། བྱས་ཙང་བྱས། གོང་མ་མཆོག་ལ་ཞུ་རྒྱུ། ཞུས་ཧྲི་ལིན་ནག་བཙོན་ལ་བཅུག་ཡོད། གོང་མ་མཆོག་གིས་རྒྱལ་ཁྲིམས་གཞིར་བཟུང་ཤེས་རམས་པས་གོང་མའི་རྩིས་མེད་བཏང་རྗེས་ཁྲིམས་གཅོད་ནན་པོ་བཅད་རོགས། ར་བཟས་ན་ལུང་དར་ཟེར་བའི་དཔེ་ལྟར་ཉེས་སྐྱོན་སྔོན་འགོག་ཐུབ་ཀྱི་རེད། གོང་མ་མཆོག་ལ་ཞུ་རྒྱུ། ཞུས་ཧྲི་ལིན་གྱི་རྩོམ་ཡིག་ཚིག་སྦྱོར་སྙན་པོ་དང་འབྲེལ་ཆགས་པོ་འདུག་དངོས་གནས་ཤེས་ལྡན་པ་འཇོན་ཐང་ཅན་ཅིག་རེད་ཤག་བློན་ཆེན་ལིའང་ལ་ཚང་མས་ཆ་བཞག་ས་སོང་ཙང་སྒེར་གྱི་འཁོན་འཛིན་དོར་རྗེས་རྒྱལ་ཁབ་ལ་དགོངས་པ་མང་ཙམ་བཞེས་དགོས་ཀྱི། གཟིགས་དང་། གལ་སྲིད་ཏག་ཏག་མ་བསྡད་པ་ཡིན་ན་ལམ་སང་བཟོ་བཅོས་རྒྱག་གི་ཡིན། ཤེས་ལྡན་པའི་རྩོམ་ཡིག་དེ་ཚོ་བརྗོད་བྱ་གཏིང་ཟབ་པོ་སོང་ཙང་ངས་ག་འདྲས་གཏན་ནས་མགོ་ཚོས་ཀྱི་མི་འདུག་ཧྲི་ལིན། གང་ལྟར་རང་གིས་བྲིས་དགོས་ཡ་ཚང་མ་བྲིས་ཡོད་ན་ད་ག་འཐུས་པ་རེད། བྲིས་དགོས་ཡ་ཚང་མ་ཆད་ལུས་མེད་པ་བྲིས་ཡོད། སྤྱིར་བཏང་བྱས་ན་དེ་ལས་མེད། རེད་དེ། ཚིག་ཁ་ཤས་ཐལ་དྲགས་མེད་འགྲོ་བསམ་གི། སྐྱོན་ཡོད་མ་རེད་ཧྲི་ལིན། བློན་ཆེན་གྱིས་ལྐོག་ཉར་བྱས་པའི་ནོར་བུའི་རིགས་ཆད་དེ་ཚོ་གོང་མ་མཆོག་ལ་སྤྱན་འབུལ་ཞུས་པ་ཡིན་ན། ཁོས་གོ་གནས་གནས་དབྱུང་གཏོང་གི་རེད། ང་གོང་མ་མཆོག་མཇལ་ཁ་འགྲོ་གི་ཡིན། གཏམ་བཟང་སྒུག་སྡོད་ཨ། ཡ། གོང་མ་མཆོག་ལ་ཞུ་རྒྱུ། ནང་བློན་ཀུའུ་ཀྲུང་གིས་ང་དང་ཞུས་ཧྲི་ལིན་གྱི་བར་ལ་འཁོན་འཛིན་ཡོད་རེད་ཟེར་ཡ་དེ་བདེན་མིན་རྫུན་བཟོ་བྱས་པ་སོང་ཙང་ཡིད་ཆེས་གནང་རིན་ཡོད་མ་རེད། གོང་མ་མཆོག་གིས་ཞིབ་དཔྱད་གནང་རོགས། སྐུ་ངོ་ཀུའུ་ཀྲུང་གིས་གསུངས་པ་བདེན་པ་བདེན་ཐུག་རེད། ཞིབ་ཕྲའི་གནས་ཚུལ་ཚང་མ་ཞུ་ཡིག་ནང་གསལ་ཐག་ཆོད་བྲིས་ཡོད། གོང་མ་མཆོག་གིས་གཟིགས་ཞིབ་གནང་རོགས། གོང་མ་མཆོག་ཁྱོད་རང་ག་ནས་ཡིན་པ། དེ་སུས་ཤོད་ཟེར་དོ། གོང་མ་མཆོག་ལ་ཞུ་རྒྱུ། ང་ཤེས་རམས་པ་ཞུས་ཧྲི་ལིན་གྱི་ཨ་མ་ལགས་ཀྱི་གཡོག་མོ་ཡིན། ཡར་ལོངས་ཤིག་བཀའ་དྲིན་ཆེ། ཞུས་ཧྲི་ལིན་གྱི་ཞུ་ཡིག་ནང་ལ་རང་གིས་བློན་ཆེན་གྱི་ནོར་བུ་བརྐུས་ཙང་། ཁྱེད་ཚོའི་བར་ལ་འཁོན་འཛིན་ཆགས་པ་བྲིས་ཤག་འདི་དངོས་གནས་རེད་པས། གོང་མ་མཆོག་ལ་ཞུ་རྒྱུ། ངས་ནོར་བུ་བརྐུས་བདེན་པ་ཡིན། རེད་དེ། ནོར་བུ་དེ་ཚོ་བློན་ཆེན་གཟིམ་ཤག་མ་རེད། ནོར་བུ་བློན་ཆེན་གྱི་གཟིམ་ཤག་ནས་བརྐུས་པ་ཡིན་ན། བློན་ཆེན་གཟིམ་ཤག་གི་མ་རེད་ཟེར་ག་རེ་ཟེར་རེད་ཨ། ནོར་བུའི་རིགས་ཆད་དེ་ཚོ་མན་ཇུ་རི་ཀས་གོང་མ་མཆོག་ལ་ཕུལ་བའི་འབུལ་ཚན་ཤ་སྟག་རེད། ཨ་ལེ། དེ། གོང་མ་མཆོག་ལ་ཞུ་རྒྱུ། བགྲེས་མོ་དེའི་དཀྲོག་གཏམ་མ་གསན་རོགས་གནང་། གུས་པར་བློ་ཁོག་ག་ཚད་ཡོད་ནའི། འབུལ་ཚན་ལྐོག་ཉར་བྱེད་ཕོད་ཀྱི་མ་རེད། ཡིན་ནའི་ཁྱེད་རང་མཛོད་ཁང་ནང་བཅུག་པའི་ནོར་བུ་དེ་གས། གོང་མའི་མཛོད་ཁང་ནང་བཅུག་པའི་ནོར་བུ་ལས་མང་ང་། གལ་སྲིད་ལྐོག་ཉར་བྱས་མེད་ན། ནོར་མང་པོ་དེ་འདྲས་ག་འདྲས་སེ་ཡོང་གི་རེད། དེ། རྗེ་བློན་ལིའང་ལགས། དངོས་གནས་དེ་འདྲས་ཡིན་ན། འགྲེལ་བཤད་ག་འདྲས་སེ་སྐྱོན་པ། དེ། བློན་ཆེན་གྱི་མཛོད་ཁང་ནང་ལ་ནོར་བུ་ག་རེ་ཡོད་མེད། རང་གིས་ང་གསལ་བཤད་ཞིག་བརྒྱབ་ན་ཡོང་གི་འདུག་གས། གོང་མ་མཆོག་ལ་ཞུ་རྒྱུ། མང་ཐག་ཆོད་རྗེས་ཞུས་ཚར་ཡ་མི་འདུག་ཨོ། ཞུ་ཡིག་ནང་དོན་ར་འཕྲོད་ཐུབ་པའི་ཆེད་དུ་གསལ་བཤད་ཞིག་མ་བརྒྱབ་ན་ག་འདྲས། ཞུ་གི་བསྡད་ན་དུས་ཚོད་དཀའ་རོགས་རེད། གོང་མ་མཆོག་དེ་ལས་ངས་ནོར་བུ་དེ་གའི་སྤྱན་འབུལ་ཞུ། ཡར་ཁྱེར་ཤོག་ད། བློན་ཆེན། ད་དུང་ག་རེ་བཤད་ཡོད། དེ། གོང་མ་མཆོག་ གུས་པ་ཚེ་ཐར་བཏང་རོགས་གནང་། རང་རྒྱལ་རབས་གསུམ་གྱི་བློན་ཆེན་སོང་ཙང་ནོར་བུ་ལྐོག་ཉར་བྱས་པའི་ཉེས་པ་ཆག་ཡང་བཏང་ཆོག་ཡིན་ནའི་རང་བློན་ཆེན་ཡིན་པའི་ཁུལ་རེད། རྒྱལ་ཁབ་ཀྱི་ཁེ་ཕན་ལ་བསམ་བློ་གཏང་རྒྱུ་བཞག་བྱས། འཁོན་ལན་སློག་རྒྱུའི་ཆེད་དུ་ཤེས་རམས་པ་ཞུས་ཧྲི་ལིང་ལ་མ་ཉེས་ཁ་གཡོག་བྱས་པ་དེ་ཧ་ཅང་གི་ཐབས་སྡུག་རེད། སྒོ་ལྕགས་མ་འབར། བློན་ཆེན་གྱི་དཔོན་གཞི་དང་དཔོན་གོས་ཕུད་བྱས་ནག་བཙོན་བཅུག་འདྲི་གཅོད་བྱས་ཚར་སོང་ན་གཞི་ནས་ཉེས་པ་ག་འདྲས་བཅད་དགོས་མེད་ཐག་གཅོད་བྱེད་ཀྱི་ཡིན། བཀའ་དྲིན་ཆེ། གོང་མ་མཆོག་གོང་མ་མཆོག་གོང་མ་མཆོག་ཡར་ཤོག་བློན་ཆེན། ཨ་ཅག་ཞའོ་ཤིན། འདི། གོང་མའི་བཀའ་ཕེབས། མགྱོགས་པོ་པུས་མོ་བཙུགས་ཤིག་གོང་མ་མཆོག་ཁྲི་ལུགས་ནས་ཁྲི་ལུགས་བརྟན་པར་ཤོག་ཚེ་རིང་གནམ་གྱི་ཤེད་མོ་གནམ་བསྐོས་གོང་མའི་བཀའ། ཤེས་རམས་པ་ཞུས་ཧྲི་ལིན་གྱིས་ནག་ཉེས་དག་སེལ་ཐུབ་ཆེད་དཔོན་རིགས་ཁག་ཅིག་ངན་སྐུལ་བྱས་ནས་ཞུ་ཡིག་ཐོག་མིང་རྟགས་བཀོད་བཅུག་པ་དེ་ལུགས་དང་འགལ་བ་ཞིག་ཡིན་ནའང་ཞུ་ཚིག་ངོ་མ་ཡིན་པར་བརྟེན། ད་ལན་ཉེས་པ་ཆག་ཡང་བཏང་ནས་གློད་གྲོལ་གཏོང་རྒྱུ་ཡིན། ཐུགས་རྗེ་ལེགས་འབུལ་ཞུས་ཤིག་གོང་མ་མཆོག་ཁྲི་ལུགས་ནས་ཁྲི་ལུགས་བརྟན་པར་ཤོག་སྐུ་ངོ་ཞུས་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ང་ཐུགས་རྗེ་གསུང་དགོས་མ་རེད། ཞའོ་ཆིན་གསུངས་དང་། ཨ་ཅག་ཞའོ་ཆིན། ཁྱེད་རང་བཀའ་དྲིན་ངས་མ་བརྗེད་ཞུས་ཆོག་ཧྲི་ལིན། དེ་འདྲ་བཤད་མི་དགོས། གནས་ཚུལ་ཚང་མ་ཚར་ཚར་ཚར་བ་རེད། དེ་ལས་ནང་ལོག་རྩིས་བྱེད་དོ། ལྕམ་སྐུ་ཞབས། དཔེ་བསགས་ཤག་ད་ཡིད་ཆེས་མི་འདུག་དངངས་སྐྲག་བྱས་གར་ཏོ། ལྕམ་སྐུ་ཞབས། ཆད་མི་འདུག་སྐུ་ངོ་ནག་བཙོན་བཅུག་ཤག་ནག་བཙོན་བཅུག་ཤག་ཨེ། ལགས་འོང་། མགྱོགས་པོ་རྒྱབ་ཁ་མ་འཐེན་ན་སྐུ་སྲོག་ཤོར་ཉེན་ཁ་རེད་ཤག་རང་མགྱོགས་པོ་ཕྱིན་རྗེས་ཁྲིམས་དོན་ཁང་སྐུ་ངོ་ཝུ་ལགས་དང་སྲིད་དོན་ཁང་སྐུ་ངོ་ཁྲེན་ལགས་གུས་ལུགས་ཁང་གི་སྐུ་ངོ་ཀྲང་ལགས་ཁོང་རྣམ་ཚོ་གདན་འདྲེན་ཞུས་ཤོག་མགྱོགས་ཤིག་ལགས། ཨ་ཙི། ད་གང་དྲག་ག་འདྲ་བྱེད་དགོས་རེད། སྐུ་ངོ་ཀྲང་ལགས། སྐུ་ངོ་ཁྲེན་ལགས། བློན་ཆེན་འདྲི་གཅོད་བྱེད་ཡག་དེ་ལས་སླ་པོ་ཁྱོན་ནས་ཡོད་མ་རེད། འདི་ཡག་པོ་མ་བྱུང་བ་ཡིན་ན་ང་རང་ཚོ་དཔོན་ཆ་དེ་འཁྱེར་འགྲོ་གི་རེད། ལས་ཀ་འདི་བཙོག་པ་ལག་འཆམ་དང་ཆགས་རེད། སྐུ་ངོ་ཝུ་ལགས། ཁྱེད་རང་ཁྲིམས་དོན་ཁང་གི་འགོ་གཙོ་སོང་ཙང་དབང་ཆ་ཁྱེད་རང་གི་ཕྱག་ལ་ཡོད་རེད། ཁྱེད་རང་གིས་ག་རེ་བྱེད་གསུངས་ནའི་ད་ག་བྱེད་ཀྱི་ཡིན། ང་སྒེར་གྱི་ངོས་ནས་བསམ་འཆར་གང་ཡང་མེད། ངས་ག་འདྲས་བྱེད་དགོས་མེད་ཤེས་ཀྱི་ཡོད་ན། ཁྱེད་རང་གཉིས་འདིར་གསུང་ཞུས་རྗེས་ག་ཆོག་རེད། དེ། གལ་སྲིད་ལུགས་མཐུན་དྲང་གཞག་གནང་ན། བུ་ཚའི་ཉར་ཕྱིན་ཆད་སྲོག་ཁྲིམས་བྱེད་རེད། རེད་དེ། ཁྱེད་རང་གཉིས་དགོངས་པ་བཞེས་དང་། གལ་སྲིད་བློན་ཆེན་མཆོག་གིས་འགོ་འདྲེན་མ་གནང་ན། ང་རང་ཚོ་གོ་གནས་འདི་འདྲ་རག་གི་རེད་པས། བྱས་ཙང་། བྱས་ན་ག་འདྲས་དགའ་གི་རེད། བཀའ་དྲིན་ལ་བསམ་ཤེས་མེད་ནས་དྲིན་ལན་ལོག་འཇལ་བྱས་ན་ག་འདྲས། བྱས་ཙང་ང་རང་ཚོས་སྲོག་སྐྱོབ་ཐབས་བྱེད་དགོས་རེད། སྐུ་ངོ་ཀྲང་ལགས། ཁྱེད་རང་གིས་བྱས་ན་སྐྱོབ་ཐུབ་ཀྱི་རེད་པས། སྐུ་ངོ་ཁྲེན་ལགས། གང་ལྟར། གང་དྲག་ཅི་དྲག་གནང་རྒྱུ་རེད། མ་གཞི་ནས་གོང་མ་མཆོག་གིས་ང་རང་ཚོ་བློན་ཆེན་གྱི་མི་ཡིན་པ་མཁྱེན་གྱི་ཡོད་ནའི་གྱོད་གཞི་དེ་ང་ཚོར་རྩིས་སྤྲད་དགོས་ཡ་ག་རེ། ངས་བྱས་ན་འདིའི་ནང་ལ་གོ་རྒྱུ་ཞིག་འདུག་གོང་མ་མཆོག་གིས་བློན་ཆེན་ཁོང་ཚེ་ཐར་བཏང་གནང་རྩིས་ཡོད་པ་རེད། སྐུ་ངོ། བློན་ཆེན་གཟིམ་ཤག་ནས་མི་བཏང་ཤག་སྐུ་ངོ་ལྷན་རྒྱས་ཕེབས་རོགས་གསུང་གི། སྐུ་ངོ་ཝུ་ལགས། སྐུ་ངོ་ཁྲེན་ལགས། སྐུ་ངོ་ཀྲང་ལགས། ཁྱེད་རང་ཚོ་གྱོད་གཞི་དེ་འདྲི་གཅོད་གནང་མཁན་སོང་ཙང་། ཁྱེད་རང་ཚོས་དགོངས་པ་ཟབ་བཞེས་གནང་བ་ཡིན་ན། ང་ཚོའི་སྐུ་ངོས་སྣང་དག་ཡོང་གི་མ་རེད། ལྕམ་སྐུ་ཞབས་ཐུགས་ཁྲལ་མ་གནང་། ང་ཚོས་སྐུ་ངོ་ཁྲེན་ལགས་དང་སྐུ་ངོ་ཀྲང་ལགས་གཉིས་ལ་ཡང་ཞུས་པ་ཡིན། གནས་ཚུལ་འདིའི་ཐོག་ལ་ང་ཚོས་གང་དྲག་ཅི་དྲག་ཞུས་ཆོག་ཡིན་ནའི། ག་རེ་གནང་སོང་། གལ་སྲིད་སྐུ་ངོས་སྐུ་དྲུང་གིས་ཐེ་བྱུས་གནང་བ་ཡིན་ན། ཨ་ནི་བློན་ཆེན་མཆོག་སྐུ་སྲོག་མ་ཤོར་ནས་ཚེ་གང་བཙོན་འཇུག་བྱེད་ཀྱི་རེད། ལྕམ་སྐུ་ཞབས་གསོལ་ཇ་གནང་གོ། ཐུགས་རྗེ་གནང་། ལྕམ་སྐུ་ཞབས་ཁྱེད་རང་སྐུ་ངོ་མ་ཕེབས་བྱས་བཀའ་མངགས་ག་རེ་གནང་ཡག་ཡོད་ན། སྐུ་ངོ་སྐུ་དྲུང་ལགས། ང་ད་རེས་འདིར་ཡོང་ཡག་གཙོ་བོ། དགོངས་པ་ཟབ་བཞེས་གནང་རོགས་གནང་ཞུ་བ་ཕུལ་ག་བཅར་བ་ཡིན། དགོངས་པ་ཟབ་བཞེས་ལ། ཁྱེད་རང་གིས་གསུངས་ན། གོང་མ་མཆོག་གིས་ང་ཚོའི་སྐུ་ངོ་ཁྲིམས་མཐུན་ཁང་ལ་རྩིས་སྤྲད་ཤག་ང་ད་གའི་ཆེད་དུ་ཡོང་བ་ཡིན། ལྕམ་སྐུ་ཞབས། ད་རེས་འདྲི་གཅོད་གནང་མཁན་གཙོ་བོ་ཁྲིམས་མཐུན་ཁང་དང་སྲིད་དོན་ཁང་གུས་ལུགས་ཁང་གི་སྐུ་ངོ་ལྷན་རྒྱས་རེད། བྱས་ཙང་ཁོ་རང་ཚོ་སྐྱབས་འཇུག་ཞུས་པ་ཡིན་ན་ཏན་ཏན་ཕྱག་རོགས་ཞུ་ཐུབ་ཀྱི་རེད། སྐུ་ངོ་སྐུ་དྲུང་ལགས། ད་ཆ་ཁྱེད་རང་གོ་གནས་མཐོ་ཤོས་སོང་ཙང་ཁྱེད་རང་གིས་མོས་མཐུན་མ་གནང་བ་ཡིན་ན་ཁོ་ཚོས་ཐག་བཅད་ནུས་ཀྱི་མ་རེད། ལྕམ་སྐུ་ཞབས། འདི་འདྲས་སོང་ན་ཏག་ཏག་བསྡད་ཨ་ཡོང་། རྒྱལ་ཁབ་ཁྲིམས་ཀྱིས་བསྐྱངས། ཁྱིམ་ཚང་ཇུས་ཀྱིས་བསྐྱངས་ས། ཁོ་རང་ཚོས་ཁྲིམས་ལུགས་གཞིར་བཞག་གནང་བ་ཡིན་ན་ངས་བཀག་འགོག་བྱས་པ་ཆ་བཞག་ནས་ཕན་ཐོགས་ཁྱོན་ནས་ཡོད་མ་རེད། མ་ཟད་གྱོད་གཞི་འདི་གོང་མ་མཆོག་སྐུ་ངོ་མས་རྩིས་སྤྲོད་གནང་ཙང་། ངས་མོས་མཐུན་བྱས་པ་ཆ་བཞག་ནས་གོང་མ་མཆོག་གིས་འོང་སོང་ཨ་ཡོང་ལགས། འདི། ལྕམ་སྐུ་ཞབས། དཔོན་ཆུང་ངས་ཕྱག་རོགས་ཞུ་ཐུབ་མ་སོང་། ང་གྱོད་གཞི་ཐག་བཅད་ཡག་གི་དབང་ཆ་ཡོད་མ་རེད། དེ་ལས་ཁྱེད་རང་ལོག་ཐད། སྐུ་ངོ་སྐུ་དྲུང་ལགས། ཨ་ཙི། ལྕམ་སྐུ་ཞབས། ང་ཚོའི་སྐུ་ངོ་གིས་ཞེན་པ་གསར་པ་དེ་ཚོ་ཐུགས་ལ་མ་བཞག་རོགས་གནང་། ཁྱེད་རང་གིས་ལོ་མང་ཤི་བའི་ངོ་ལ་གཟིགས་བྱས་སྐུ་ངོ་ཚེ་ཐར་བཏང་རོགས་གནང་། ཐུགས་རྗེ་ཆེ། ཨ་ཙི། ལྕམ་སྐུ་ཞབས། ཡར་བཞེངས་དང་། ཐུགས་རྗེ་ཆེ། འདི་འདྲ་གནང་ཉན་གྱི་མ་རེད། ཡར་བཞེངས་དང་། ཁྱེད་རང་གིས་ཞལ་བཞེས་མ་གནང་བ་ཡིན་ན་ང་ཡར་ལངས་ཀྱི་མེད། འདི། ལྕམ་སྐུ་ཞབས། ཨ་ལས་ཡར་བཞེངས་བྱས་གསུངས་དང་། ཐུགས་རྗེ་ཆེ། ཡོང་ང་ཡོང་ང་། ལྕམ་སྐུ་ཞབས། དོན་དག་དེ་ངས་ཐེ་ཇུས་བྱས་མ་ཡོང་། ཡར་བཞེངས་དང་། བཞེངས་དང་། སྐུ་ངོ་སྐུ་དྲུང་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དུང་ལོག་ཕེབས་མ་སོང་ན་ག་རེ་གནང་གི་བཞུགས་འདུག་སྐུ་ངོ་ཝུ་ལགས། ཐུགས་འཚབ་གནང་ནས་ཕན་ཐོགས་ཡོད་མ་རེད། དེ་ལས་མར་བཞུགས་དང་། ལྕམ་སྐུ་ཞབས་ཕེབས་སོང་ན་གྲོས་བསྡུར་གནང་ཆོག་རེད། ཨོ། ཕ་གི། ཨ་ནི། ལྕམ་སྐུ་ཞབས་ཡར་ཕེབས་དང་། ཡར་ཕེབས། སྐུ་ངོ་སྐུ་དྲུང་གིས་ག་རེ་གསུང་གི་འདུག་སྐུ་ངོ་སྐུ་དྲུང་གིས་དོན་དག་དེ་ཐེ་ཇུས་གནང་མ་ཡོང་གསུང་གི། ད་དེ། ལྕམ་སྐུ་ཞབས། སྐུ་དྲུང་གིས་ཁ་ནས་ཁས་ལེན་ནས་ཕན་ཐོགས་ག་རེ་ཡོད་རེད། ཁ་སྟོང་ནང་གི་ལྕེ་སྟོང་གིས་དོན་དག་གི་འགྲུབ་ཀྱི་མ་རེད། དེ་ལས་ང་ཚོ་མཉམ་དུ་གོང་མ་མཆོག་ལ་ཞུ་བ་ཕུལ་བར་འགྲོ་གསུང་དགོས་རེད་པ་ལགས། སྐུ་ངོ་ལྷན་རྒྱས་ཀྱིས་མ་མཁྱེན་མ་རེད། དེ་སྔོན་སྐུ་ངོ་དང་སྐུ་དྲུང་དགྲ་ཁ་འདི་སོང་ཙང་། རྒྱལ་པོས་ཀྱང་སྡུག་རྫུན་མ་བཏང་ཁོ་རེ་ལྷ་རྒྱལ་རེད། ད་དུང་ཁྱེད་རང་ཚོ་མཉམ་དུ་གོང་མ་མཆོག་ལ་ཞུ་བར་ཤོག་ཟེར་ན་ཁས་ལེན་གྱི་རེད་པས། དེ། སྐུ་ངོ་ཁྲེན་ལགས། སྐུ་ངོ་སྐུ་ལ་ངས་རྒྱུས་ཡོད། ཁོང་ཁ་དན་ཚིག་ལ་གནས་མཁན་ཅིག་རེད། དོན་དག་དེ་ཐེ་ཇུས་གནང་གི་མེད་སོང་ཙང་། ཁ་ཤས་དོན་ཐོག་ལ་འཁྱོལ་གནང་གི་རེད། ངས་བལྟས་ན་ཐེ་ཇུས་གནང་མདོག་ཁ་མ་རེད། ཡིན་ནའི་ང་ཚོའི་སྐོར་གོང་མ་མཆོག་ལ་ཞུ་གི་མ་རེད་སུས་བཤད་ཚོད་ཐིག་གི་རེད། བྱས་ན་ག་འདྲས་བྱེད་དགོས་རེད། སྐུ་དྲུང་གིས་ང་ཚོ་མཉམ་དུ་གོང་མ་མཆོག་ལ་བློན་ཆེན་གློད་རོགས་གནང་ཟེར་ཞུ་བ་ཕུལ་ག་ཡོང་ན་མ་གཏོགས། ང་ཚོས་ཧ་རི་ཧུ་རི་ཁྱོན་ནས་གནང་ཉན་གི་མ་རེད། སྐུ་ངོ་ཁྲེན་ལགས། ཐ་ག་རི་ག་དེ་འདྲས་གནང་ཉན་ཨ་ཡོད། དེ་ཐ་ག་རི་ག་བཏང་པ་ཟིག་མ་རེད། འོན་ཏེ་གཉིད་བཙུགས་བྱས་སྒུག་རྒྱབ་ས། ཨ་ཙི། གོང་མ་མཆོག་ནས་ཉི་མ་གསུམ་ནས་ཁྲིམས་ར་ཚུགས་ཀྱི་ཡིན་གསུང་གི་ཡོད་རེད། ད་དུང་གཉིད་རྒྱབ་བྱས་སྒུག་བསྡད་ལོང་ག་པར་ཡོད་རེད། སྐུ་ངོ་ཝུ་ལགས། དངོས་གྲུབ་རག་རྒྱུ་མེད་པས་རྫོང་སྒོ་ཤོར་ཡོང་། དེ་ལས་ང་ཚོས་བཟོད་གནང་དགོས་ཀྱི། སྡུག་ཉེས་ན་ང་ཚོའི་དཔོན་གཞི་དེ་ཧ་གོ་བདེ་པོ་མེད་པ་ལབ་ཙེ། ཨ་ཙི། སྐུ་ངོ་ལྷན་རྒྱས། ང་ཚོའི་སྐུ་ངོ་སྲོག་ཉེན་ཐུག་ཡོད་ཙང་ཁྱེད་རང་ཚོས་ངའི་ངོ་ལ་གཟིགས་བྱས་སྐུ་ངོ་སྐྱོབ་རོགས་གནང་། ངས་ཞུ་བ་འཐེན་ཆོག་གོང་མ་མཆོག་ལ་ཞུ་རྒྱུ། སྐུ་ངོ་སྐུ་དྲུང་ཕྱི་ལ་སྒུག་བཞུགས་ཤག་ལ། ཡར་ཕེབས་ཤིག་ལགས། གོང་མ་མཆོག་ལ་གུས་ཕྱག་ཕུལ་ཡོད། ཡར་བཞེངས་དང་། སྐུ་དྲུང་། དེ་ཞུས་ཧྲི་ལིང་གི་ཞུ་ཡིག་ཞིག་འདུག་ཅིག་གཟིགས་དང་། ལགས། གང་འདྲ་ད་དེ། ཞུས་ཙང་། སྐུ་ངོ་ལྷན་རྒྱས། སྐུ་ངོ། སྐུ་ངོ། ང་ཚོ་གོང་མ་མཆོག་མཇལ་ཞོར་བཅར་བ་ཡིན། ཁྱེད་རང་གིས་ལྗགས་ལན་ཞུ་རོགས་གནང་། སྐུ་ངོ་ཝུ་ལགས། གོང་མ་མཆོག་དང་སྐུ་ངོ་སྐུ་དྲུང་ཕྱག་དཔེ་ཁང་ལ་བཀའ་མོལ་གནང་གི་ཡོད་ཙང་། ཐུགས་སུན་ཞུ་ཕོད་མི་འདུག་ལ། དེ་ལས་སྐུ་ངོ་ལྷན་རྒྱས་ལྡིང་ཁང་འོག་ལ་བཞུགས་རོགས་གནང་། སྐུ་ངོ་ཀུའུ་ཀྲུང་ཐད་སོང་ན་ངས་ཇ་ལན་ཕུལ་ཆོག་ད་དེ། ཀུའུ་ཀྲུང་། ཞོགས་ཚོགས་གྲོལ་བའི་རྗེས་ལ་ངས་ཞུས་ཧྲི་ལིན་གྱི་ཞུ་ཡིག་དེ་ཞིབ་ཚགས་ཤིག་བལྟས་པ་ཡིན། དངོས་གནས་ངོ་མཚར་ཆེ་ལ་ཡ་མཚན་སྐྱེ་དགོས་པ་ཞིག་འདུག་གལ་སྲིད་དངོས་སུ་མ་མཐོང་ན། གནས་ཚུལ་དེ་འདྲས་དངོས་གནས་རེད་སུས་བསམ་གྱི་རེད། ཁྱེད་རང་གིས་བྱས་ན། གོང་མ་མཆོག་ལ་ཞུ་རྒྱུ། འཛམ་གླིང་འདིའི་ཐོག་ལ་ལྷ་ཀླུ་འདྲེ་སྲིན་ཡོད་རེད་ཟེར་ན་ཐུགས་ཡིད་ཆེས་པ་འདུག་གས། མིག་མཐོང་ལག་ཟིན་བྱུང་ཙང་ལྷ་ཀླུ་འདྲེ་སྲིན་ལ་ཡིད་མ་ཆེས་རང་ཆེས་རེད། གལ་སྲིད་གོང་མ་མཆོག་གིས་ལྷ་ཀླུ་འདྲེ་སྲིན་ལ་ཐུགས་ཡིད་ཆེས་ཀྱི་ཡོད་ན། ཞུས་ཧྲི་ལིན་གྱིས་ཞུ་ཡིག་སྒང་བྲིས་པའི་གནས་ཚུལ་དེ་ཚོ་ཏན་ཏན་དྲང་པོ་རེད། ཨ་ལས། ཀུའུ་ཀྲུང་། ཞུས་ཧྲི་ལིན་བདུད་སྲིན་གྱི་སྤུ་གུ་རེད་ཟེར་ཡ་དེ་ཁྱེད་རང་གིས་ཐུགས་ཡིད་ཆེས་ཀྱི་འདུག་གས། གོང་མ་མཆོག་ལ་ཞུ་རྒྱུ། འདི་དངོས་གནས་དྲང་གནས་སོང་ཙང་ཡིད་མ་ཆེས་ཀ་མེད་རེད་ཤག་ཀུའུ་ཀྲུང་། ཞུས་ཧྲི་ལིན་གྱི་ཞུ་ཡིག་ནང་ལ་བའི་སུ་ཀྲེན་གྱིས་རྫུ་འཕྲུལ་ཤེས་ཀྱི་ཡོད་ཟེར་བྲིས་ཤག་གལ་སྲིད་མཆོད་རྟེན་གཏོར་བྱས་གློད་ཐུབ་པ་ཡིན་ན། མཐུ་དང་རྫུ་འཕྲུལ་མཁས་པ་ཡོད་ཙང་མཐའ་བཞིའི་དམག་བཀག་ཐུབ་ཀྱི་རེད། ཨ་ནི་ཡག་པོ་ག་ཚོད་ཡོད་མ་རེད། གོང་མ་མཆོག་གིས་གསུངས་པ་ད་ག་རེད། ཞུས་ཧྲི་ལིན་ཕ་མར་བརྩེ་བ་སོང་ཙང་དཀོན་མཆོག་གིས་གཟིགས་བྱས་ཨ་མ་ལགས་གློད་ཐུབ་པ་ཡིན་ན་རྒྱལ་ཁབ་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད། ཀུའུ་ཀྲུང་། ཁྱེད་རང་ལམ་སང་ཞུས་ཧྲི་ལིན་མཉམ་དུ་རི་ཐོག་མཆོད་རྟེན་ལ་མཆོད་འབུལ་གནང་ག་ཐད་ཤིག་དེ་ནས་ཞུས་ཧྲི་ལིན་བཀའ་ལན་ཞུ་ག་ཁྲིད་ཕེབས་ཨ། སྐུ་ངོ་ཀྲང་ལགས། ཀུའུ་ཀྲུང་གིས་གོང་མ་མཆོག་ལ་སྙན་སེང་སྒྲོན་གི། ད་ངས་མི་དཀར་པོ་ཞྭ་མོ་ནག་པོ་གཡོག་གི་གསུང་གི་མ་རེད་པ། སྐུ་ངོ་ཀུའུ་ལགས་ཆར་པ་ཁང་ལ་ཕེབས་བཞག་སྟེ་གོང་མ་མཆོག་ལ་ང་རང་ཚོའི་སྐོར་སྙན་སེང་སྒྲོན་གི་ཡོད་རྒྱུ་མ་རེད། རེད་དེ། མིའི་རི་མོ་ནག་ལ་ཡོད་ཙང་སུས་བཤད་ཚོད་ཐིག་གི་རེད། ཁྱེད་རང་ད་དུང་ཐུགས་ཡིད་ཆེས་ཀྱི་མི་འདུག་གས། སྐུ་ངོ་ཁྲེན་ལགས། སྐུ་ངོ་ཀུའུ་ཀྲུང་གིས་ག་རེ་གསུངས་ཡོད་ནའི་ཁྱད་མི་འདུག་གང་ལྟར་བློན་ཆེན་མཆོག་ཚེ་ཐར་བཏང་རོགས་གནང་ཞུ་ཐག་ཆོད་ཡིན། སྐུ་ངོ་ཁྲེན་ལགས། ཐག་ཤོར་འགྲེམས་སྤྲོད་བྱེད་ཀྱི་རེད་དགོངས་ཀྱི་འདུག་ན། ཁྱེད་རང་སྔ་ས་ལོག་དེ་ང་ཚོ་ཨུ་ཚུགས་རྒྱབ་མ་ཡོང་། མི་ང་གླང་དར་དེ་འདྲས་མེད། ཤི་རྒྱུ་ཤེས་པ་ཡིན་ན་ང་དེ་ཁྱེད་ཚོ་མཉམ་དུ་ཡོང་གི་མ་རེད། ངའི་བསམ་པ་དེ་འདྲས་གནང་པ་ཡིན་ན་འཚམ་པོ་ཨེ་ཡོད་བསམ་པས། སྐུ་ངོ་ཁྲེན་ལགས། བློན་ཆེན་མཆོག་ང་ཚོའི་འགོ་འདྲེན་སོང་ཙང་ད་ལྟ་ཁོང་ལ་ཆག་སྒོ་ཡོང་དུས་ང་ཚོས་ཕྱག་རོགས་མ་ཞུས་ན་ག་འདྲས། འདི་རྒྱུ་དག་ཡོད་མེད་ལ་ཐུག་ཡོད་རེད་མ་གཏོགས་འཚམ་པོ་ཡོད་མེད་ལ་ཐུག་ཡོད་མ་རེད། སྐུ་ངོ་ཁྱེད་རང་གི་བསམ་ཤེས་གནང་པ་དངོས་གནས་གང་མིན་ཚད་རེད། ཡིན་ནའི་ཁྱེད་རང་གིས་གནད་དོན་གཅིག་ལ་དགོངས་པ་བཞེས་ཡག་བྱུང་ངས། གནད་དོན་ག་རེ་མགྱོགས་པོ་གསུངས་དང་། ཁྱེད་རང་ཚོས་མཁྱེན་གསལ་རེད། བློན་ཆེན་ལེང་ལགས་ལ་ཚགས་ཚ་བྱས་ན། ལམ་སང་འཁོན་ལན་སློག་མཁན་དེ་འདྲ་རེད། གལ་སྲིད་ཁོང་གི་སྲོག་བསྐྱབས་པ་ཡིན་ན། ཁོང་གིས་ཞུས་ཧྲི་ལིན་ལས་སླ་པོ་བཞག་ཨ་ཡོང་། ཞུས་ཧྲི་ལིན་ལ་ཆག་སྒོ་རང་བྱུང་བ་ཡིན་ན། ང་ཚོ་ཉལ་རོགས་ཆགས་ཙང་། སྐབས་དེ་དུས་བའི་སུའུ་ཀྲེན་དང་ཞའོ་ཆིན་གྱིས་ང་རང་ཚོ་གྲོས་ཡུན་ཅིག་ཅིག་བཟོ་གི་རེད། དཔོན་གནས་ཤོར་ན་ད་ཨོ་ཙི་རེད། གལ་སྲིད་སྲོག་བཏང་ཙི་དེ་ཤོར་བ་ཡིན་ན།